འདྲ་བྱེད་དུས་ཡ། ལགས་སོ། ད་ལྟ་ཀྱི་དཀའ་ཆེན་དགེ་བཤེས་གོ་བློ་བཟང་ཕན་བདེ་མཆོག་དང་ཨ་འབྲུག་ཚེ་བརྟན་རྣམ་པ་གཉིས་དེ་ནས་ལྷོ་ཕྱོགས་མར་ཕེབས་བྱས་ནས། དེ་ནས་ད་བླ་མའི་མགོན་ཁང་ནང་དུ་དེ་ནས་ཡང་དཔལ་ལྡན་བླ་མ་ད་ཚེ་བཙུགས་བྱས་ནས་ད་བར་དུ་དེ་ནས་སྐྱབས་མགོན་རིན་པོ་ཆེ་ལ་རྩ་བ་ཉིད་ནས་དེ་མཚན་སྨད་ཞུ་མ་མྱོང་ཟེར་ནས། མ་འོངས་པར་དངོས་གནས་ཁོ་ལ་དཀོན་མཆོག་དཔང་དུ་བཙུགས་བྱས་ནས་དེ་ནས་མཚན་སྨད་ཞུ་གི་མེད། ད་ཁོང་རྣམ་པས་དེ་གཅིག་གི་ཨ་ནི་མནའ་དཔེར་ན་ད་ཁུར་གནང་བ་དེ། དེ་སྤྱིར་བཏང་དངོས་གནས་ཁོ་ར་ད་ཅི་དངོས་གནས་ག་ལ་ད། གནས་ཆུང་གི་དཔེར་ན་ད་ལུང་བསྟན་དེ་ལ་བརྟེན་ནས་ད་སྤྱི་ཚོགས་ནང་ལ་ཧ་ལས་ཀྱི་དཔེར་ན་འཁྲུག་ཆ་མཐོན་པོ་དཔེར་ན་འཁྲུག་ཆ་དོད་པོ་ཞེ་པོ་ཅིག་ཆགས་འགྲོ་ས་རེད་བསམ་ཙང་དང་། དེ་ནས་དགེ་འདུན་སྡེ་ཕན་ཚུན་ནང་ལ་དངོས་གནས་ཁོ་ར་ཧ་ལས་ཀྱི་ད་ཅི་འཁྲུག་ཆ་མཐོན་པོ་ཅིག་ཆགས་མི་སྲིད་པའི་གལ་མ་རེད། ཧ་ལས་ཀྱི་རྙོག་དྲ་ཆེན་པོ་ཡོང་ས་རེད་བསམ་ཙང་ལ་བྱས་ནས། ཁོང་རྣམ་པས་ད་ཅི་མནའ་བཞེས་པ་བྱས་ནས་ད་ལྟ་བར་དུ་ནི་སྐྱབས་མགོན་རིན་པོ་ཆེ་རྩ་བ་ཉིད་ནས་མཚན་སྨད་ཞུ་མ་མྱོང་། མ་འོངས་པར་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་ཡ་གི་འདི་རྩ་བ་ཉིད་ནས་ཁོ་རང་དཀོན་མཆོག་དཔང་དུ་བཙུགས་ཡིན་ཟེར་ལབ་རྒྱུ་ར། དེ་མ་གཏོགས་འོག་གི་ཡང་དཔེར་ན་ཡི་གེ་སྦྱོར་བ་དེ། སྔར་རྗེས་ལ་འགྱོད་བཤགས་ལབ་མཁན་ཅིག་རེད་བ། སྔར་རྗེས་ལ་འགྱོད་བཤགས་དང་དེ་ནི་ཕྱིན་ཆད་མི་བྱེད་པའི་དམ་བཅའ་ལབ་མཁན་ཅིག་དེ་རྩ་བ་ཉིད་ནས་ཁོ་རང་ཁོང་རྣམ་པ་གཉིས་ཀྱིས་གནང་ཡོད་མ་རེད་ད། ཡང་ང་ཚོ་མི་མང་གི་ངོས་ནས་བསམ་བློ་ཡག་པོ་ཅིག་བཏང་བ་མ་གཏོགས། སྔར་རྗེས་ལ་འགྱོད་བཤགས་ལབ་མཁན་དེ་གལ་སྲིད་ད་ཁོང་རྣམ་པས་ཁས་ལེན་དམ་བཅའ་བྱས་པ་ཡིན་ན། དེ་ནས་ཁོང་རྣམ་པ་གཉིས་ཀྱིས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་བསྟན་དགོས་རེད་བ། མཚན་སྨད་ཞུས་པ་བསྟན་དགོས་རེད་བ། དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། དེ་ནས་སྔར་རྗེས་གལ་སྲིད་ད་འགྱོད་བཤགས་ལབ་མཁན་དེ། སྔར་རྗེས་ལ་འགྱོད་བཤགས་ལབ་མཁན་དེ་གལ་སྲིད་ཁོང་རྣམ་པ་གཉིས་ཀྱིས་ཁས་ལེན་དམ་བཅའ་མ་བྱས་པ་ཡིན་ན། ཨ་ནི་ཕྱིན་ཆད་ངོ་མའི་ཁོ་རང་མི་བྱེད་ལབ་མཁན་ཅིག་བ་དེ་རྩ་བ་ཉིད་ནས་སླེབས་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་། ཇི་ལྟར་ཁོ་རང་དང་ཁོང་རྣམ་པ་གཉིས་ཀྱིས་དངོས་གནས་ཁོ་རང་ཅིག་ག་ལ་འདུག་ཁས་ལེན་དམ་བཅའ་བྱས་དེ་ག་རེ་བྱས་ལབ་དུས། ད་བར་དུ་དྲིན་ཆེན་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་ལ་རེད་བ། མཚན་སྨད་ཚིག་གཅིག་ཀྱང་ཞུས་མ་མྱོང་ལབ་འདུག་མ་འོངས་པར་ཡང་རེད་བ། འཆི་བ་སྲོག་ལ་ཐུག་ཀྱང་ལབ་འདུག་ད་གལ་སྲིད་ཁོང་རྣམ་པ་དཔེར་ན་སྐུ་སྲོག་འགྲོ་བ་ཡིན་ན་ཡང་རེད་བ། མཚན་སྨད་མི་ཞུ་དཔེར་ན་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན་ལབ་མཁན་དེ། ད་ལྟ་ཁོང་རྣམ་པ་གཉིས་ཀྱིས་ད་དམ་བཅའ་བརྟན་པོ་ཅིག་དངོས་གནས་ཀྱི་དམ་བཅའ་ལེན་པ་རེད། དེ་སྤྱིར་བཏང་ཁོ་རང་ད་ཅིག་འབྲི་གུང་གི་དཔེར་ན་ལྷ་མོ་མགོན་ཁང་ནང་ནས་དཔེར་ན་དེ་འདྲ་ཟེར་ནས་དམ་བཅའ་ལེན་འདུག་བ། དེ་སོང་ལ་ད་དེ། དེ་མ་གཏོགས་དེ་ནས་ཁ་ཤས་ཀྱིས་ད་ཅིག་སྔར་རྗེས་འགྱོད་བཤགས་ལབ་མཁན་འདུག་སྔར་རྗེས་འགྱོད་བཤགས་ལབ་དུས་སྔོན་མ་བྱས་ཚར་རྒྱུ་དེ་ལ་འགྱོད་པ་བྱས་དང་དཔེར་ན་བཤགས་པ་བྱས་ཚར་དེ་འདྲ་ཡོད་པ་ཡིན་ན། དེ་ཚོ་ནི་ད་ལྟ་སྐབས་སུ་བབ་པ་ག་ལ་འདུག་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་བ་ལ་འདུག་སྤྱིར་བཏང་སྔར་རྗེས་འགྱོད་བཤགས་ལབ་མཁན་དེ་སྡིག་པ་དཔེར་ན་གང་ཡང་རུང་བ་ཅིག་ལ་ལབ་ཀྱི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་དེ་དངོས་གནས་ཁོ་རང་ད་དེ་ག་སོང་། གཙོ་བོ་དེ་ཆགས་ཡོད་རེད། བརྗོད་བྱ་ང་ཚོ་འདིའི་ཐོག་སླེབས་ཡོད་རེད་བ། དེ་སོང་ཙང་སྔར་རྗེས་འགྱོད་བཤགས་ལབ་མཁན་དེ་ལ་དཔེར་ན་ཕྱིན་ཆད་དཔེར་ན་དེ་མི་བྱེད་པའི་དམ་བཅའ་ལབ་མཁན་དེ་གལ་སྲིད་དེ་གཉིས་ཀ་གལ་སྲིད་ཁོང་རྣམ་པ་གཉིས་ཀྱིས་ཁས་ལེན་དམ་བཅའ་བྱས་པ་ཡིན་ན། དེ་ནི་སྔར་རྗེས་འགྱོད་བཤགས་ལབ་དུས། དེ་ནི་སྔོན་མ་གི་ནི་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་བསྟན་དགོས་རེད་བ། དེ་རྩ་བ་ཉིད་ནས་ཁོང་རྣམ་པ་གཉིས་ཀྱིས་ཁས་ལེན་དམ་བཅའ་བྱས་ཡོད་མ་རེད་ལ། ཁས་ལེན་དམ་བཅའ་བྱེད་དགོས་ཡ་ཡོད་མ་རེད། ག་ལ་དུས། ཡིན་ན་ཡང་ད་ལྟ་དཔེར་ན་ཅིག་ད་ཅིག་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་ལ་རྩ་བ་ཉིད་ནས་མཚན་སྨད་ཞུ་མྱོང་མེད། དེ་ནི་རྩ་བའི་བླ་མ་གི་ནི་སྲོག་ལ་ཐུག་ཀྱང་དཔེར་ན་ཕྱིན་ཆད་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་སྲོག་ལ་ཐུག་སོང་ན་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་གི་མེད་ལབ་མཁན་ཅིག་དེ་ཁོང་རྣམ་པ་གཉིས་ཀྱིས་ད་དམ་འབུལ་བྱས་པ་རེད། དངོས་གནས་ཁོ་རང་ཁས་ལེན་དམ་བཅའ་བྱས་པ་རེད། དེ་ཁས་ལེན་དམ་བཅའ་བྱེད་དགོས་པའི་རྒྱུ་མཚན་ག་ལ་དུས། དེ་ཁོང་རྣམ་པ་གཉིས་ཀྱིས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་དཔེར་ན་ཅིག་ཞུས་པའི་རྒྱུ་མཚན་གྱིས་མ་རེད། དེ་ཁོང་རྣམ་པ་ཀྱིས་ཧ་ལས་ཀྱི་དངོས་གནས་དཔེར་ན་ཐུགས་ཁུར་ཆེན་པོ་བཞེས་པ་རེད། ཐུགས་ཁུར་ཆེན་པོ་བཞེས་དགོས་རྒྱུ་མཚན་ག་ལ་དུས། གནས་ཆུང་གི་དཔེར་ན་ཅིག་ལུང་བསྟན་རྫུན་མ་དེའི་རྗེས་སུ་འབྲངས་བྱས་ནས་ད་ཅིག་སྤྱི་ཚོགས་ནང་ལ་ཧ་ལས་ཀྱི་དཔེར་ན་ཅིག་རྙོག་དྲ་ཆེན་པོ་ཅིག་དཔེར་ན་ཡོང་ས་རེད་བསམ་ས་འདྲ་བ་ད་ཡོང་འགྲོ་ཡོང་འགྲོ་བྱེད་བསྡད་ཀྱི་རེད། དེ་མ་ཡ་དེ་ནི་དགེ་འདུན་འདུས་པ་རྒྱ་མཚོ་ད་དངོས་གནས་ཁོ་རང་འཕགས་པའི་དགེ་འདུན་བཞུགས་ས་རེད་བ། དེ་ཚོ་ནང་ལ་དཔེར་ན་དགེ་འདུན་ཕན་ཚུན་ལ་དཔེར་ན་ཐུགས་མཐུན་ཁྲིམས་མི་གཙང་བ་དང་། ད་དེ་འདྲ་ཡོང་ས་རེད་བསམ་ས་འདྲ་བོ་བྱས་ནས་ཐུགས་ཁུར་ཆེན་པོ་བཞེས་བྱས་ནས། དེ་ནས་ད་ལྷ་མོའི་མགོན་ཁང་ལ་དུས་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མྱོང་མེད། མ་འོངས་པ་སྲོག་ལ་ཐུག་ཅིང་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་རྩ་བ་ཉིད་ནས་ཁོ་རང་དེ་ཞུ་གི་མེད་ལབ་ཡས་དེ་མི་མང་ལ་མ་བློ་གཏད་ཡིད་ཆེས་ཀྱི་ཆེད་དུ་ཁོང་རྣམ་པས་དེ་གསུངས་པ་རེད་མ་གཏོགས། འོག་གི་ཚིག་དེ་དཔེར་ན་སྔར་རྗེས་འགྱོད་བཤགས་ལབ་མཁན་ཅིག་དེ་རྩ་བ་ཉིད་ནས་དེ་དང་འབྲེལ་བ་ཆགས་ཀྱི་མ་རེད་ད། ཡིན་ན་ཁ་ཤས་ཀྱི་བཀའ་ལ་དུ་ཡི་གེ་དཔེར་ན་མགོ་སུ་རྫོགས་པ་རེད་བ། ཡི་གེ་དཔེར་ན་མགོ་ནས་མཇུག་བར་དུ་དེ་ཚང་མ་དཔེར་ན་ཁོང་རྣམ་པ་གཉིས་ཀྱིས་དཔེར་ན་ཅིག་དམ་བཅའ་བྱས་པ་དང་ཁོང་རྣམ་པ་གཉིས་དཔེར་ན་འདི་བྱས་པ་དེ་རྩ་བ་ཉིད་ནས་ཁོ་རང་ཡོད་མ་རེད། དེ་རྩ་བ་ཉིད་ནས་ང་ཚོ་འདི་བྱེད་རྒྱུ་མ་གཏོགས་ཡང་དེ་ཐོག་ལ་མགོ་འཐོམ་རྒྱུ་མ་གཏོགས། ཁ་ཤས་ཀྱིས་དེ་ཡང་ཅིག་ཕེ་སི་བུག་གི་དྲ་རྒྱ་ནང་ལ་འདྲ་མི་འདྲ་དཔེར་ན་ཡིག་ཐོག་ལ་འདྲ་མི་འདྲ་བཀོད་ཀྱི་འདུག་ཨ། ད་མཐའ་མ་ཁོང་རྣམ་པས་དཔེར་ན་ནོར་འཁྲུལ་ཁས་ལེན་སོང་ཟེར། ནོར་འཁྲུལ་ཁས་ལེན་དགོས་ཡག་གི་ནོར་འཁྲུལ་ཁོ་རང་བྱས་ཡོད་མ་རེད་བ། ནོར་འཁྲུལ་བྱས་མེད་ན་ཁས་ལེན་གྱི་ནོར་འཁྲུལ་ཡོད་མ་རེད་བ། དེ་སོང་ཙང་། ནོར་འཁྲུལ་བྱས་སོང་ལབ་མཁན་དེ་སུ་རེད་ལབ་དུས་ད་སྒང་གི་དཔེར་ན་ཅིག་གནས་ཆུང་གི་དཔེར་ན་ལུང་བསྟན་རྫུན་མ་དེ་དང་རྗེས་སུ་འབྲངས་བྱས་ནས་དེ་ནས་ད་ཅིག་འབྲས་སྤུངས་ཀྱི་བླ་སྤྱི་གི་མཁན་ཟུར་དང་མཁན་པོ་དང་ཁྲི་ཟུར་དང་རེད་བ། ད་ནོར་འཁྲུལ་བྱས་ཡོད་པ་ན་ཁོང་རྣམ་པ་ལ་དཔང་རྟགས་ར་སྤྲོད་དགོས་རེད་བ། ཁོང་རྣམ་པ་ལ་དཔང་རྟགས་ར་སྤྲོད་གང་ཡང་མི་འདུག་བ། ཡིན་ན་ཡང་ད་ཁོང་རྣམ་པ་གཉིས་མར་དཔེར་ན་ལྷོ་ཕྱོགས་ལ་མར་ཕེབས་བྱས་ན་ད་ལྟ་འབྲས་སྤུངས་ཀྱི་ངོས་ནས་ལྷ་མོ་མགོན་ཁང་ནང་དུ་ཁོང་རྣམ་པས་ད་དམ་འབུལ་བཞེས་བྱས་ནས། དེ་བྱེད་དགོས་པའི་རྒྱུ་མཚན་ག་ལ་འདུག་ ཁོང་རྣམ་པ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པའི་རྒྱུ་མཚན་གྱིས་ཁོང་རྣམ་པ་གཉིས་མར་ཕེབས་བྱས་ནས་ཁོང་རྣམ་པ་གཉིས་ཀྱིས་དཔེར་ན་མནའ་དེ་འདི་བྱེད་དགོས་མ་རེད་ད། དཀོན་མཆོག་དཔང་དུ་བཙུགས་ཡོད་མ་རེད། དཔེར་ན་རེད། དཔལ་ལྡན་ལྷ་མོ་དཔེར་ན་དཔང་དུ་བཙུགས་ཡོད་མ་རེད། ཁོང་རྣམ་པ་གཉིས་ཀྱིས་ཧ་ལས་ཀྱི་ཐུགས་ཁུར་ཆེན་པོ་བཞེས་བྱས་ནས་སྤྱིར་བཏང་ཁོ་རེ་གཅིག་དངོས་གནས་ཁོ་རང་དགེ་བའི་བཤེས་གཉེན་ལབ་མཁན་དེ་དངོས་གནས་ཆོས་ཀྱི་ཐོག་ལ་དཔེར་ན་ཐོས་བསམ་སྒོམ་གསུམ་དཔེར་ན་ལོ་1000་ཅིག་བྱས་ཚར་རྒྱུ་རེད། དེ་ནི་ཐེག་པ་ཆེན་པོ་ལབ་མཁན་དེ་རེད་བ། སེམས་ཅན་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་ཏུ་ལབ། སེམས་ཅན་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་ཏུ་ལབ་འདུག་དེ་ཐེག་པ་ཆེན་པོའི་མཚན་ཉིད་ཀྱང་། ཐེག་པ་ཆེན་པོ་གི་དཔེར་ན་གང་ཟག་གི་རྒྱུད་ལྡན། ཐེག་པ་ཆེན་པོའི་སེམས་ཅན་རྒྱུད་ལྡན་གྱི་གང་ཟག་དེ་ཚོ་སེམས་ཅན་ལ་ཡང་དཔེར་ན་སོ་སོ་ལས་ཀྱང་དཔེར་ན་སེམས་ཅན་དཔེར་ན་རྩ་ཆེ་ཡང་འཛིན། དེ་སོང་ཙང་ཁོང་རྣམ་པས་ཀྱི་དཔེར་ན་ལྷོ་ཕྱོགས་ལ་མར་ཕེབས་བྱས་ནས་མི་མང་ལ་དཔེར་ན་ཅིག་ཡིད་ཆེས་ཀྱི་བློ་གཏད་ཡིད་ཆེས་ཡོང་ཡས་ཀྱི་ཆེད་དུ་ཁོང་རྣམ་པས་དཔེར་ན་ལྷ་མོའི་མགོན་ཁང་ནང་དུ། ད་བར་དུ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མ་མྱོང་ཟེར་བ། ཕྱིན་ཆད་སྲོག་ལ་བབ་ཀྱང་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་དཔེར་ན་ཞུ་གི་མེད་ཟེར་ལབ་ཡོད་ཅེས་ར། དེ་ཁོང་རྣམ་པས་དཔེར་ན་ཅིག་དམ་འབུལ་བཞེས་དགོས་པའི་རྒྱུ་མཚན་ག་ལ་དེ་ཐེག་པ་ཆེན་པོའི་སེམས་བསྐྱེད་རྒྱུད་ལྡན་གྱི་གང་ཟག་ཡིན་པ། ཁོང་རྣམ་པའི་ཐུགས་རྒྱུད་དུ་དཔེར་ན་བྱམས་དང་སྙིང་རྗེ་གི་བདག་ཉིད་ཡིན་པ། ཁོང་རྣམ་པ་ལ་ད་དེ་འདྲ་ཅིག་བྱས་བཞག་ན་ཁོ་དམིགས་བསལ་དེ་ལ་ཁྱད་པར་སྐྱེ་མི་འདུག་ཡིན་ན་ཡང་དེའི་གི་དཔེར་ན་ཅིག་ང་རང་ཚོ་གི་དཔེར་ན་སྤྱི་ཚོགས་ནང་ལ་སྐྱ་བོ་མི་ནག་གི་ཕན་ཚུན་ལ་དཔེར་ན་ཅིག་རེད་བ། ཡང་ཅིག་ཧ་ལས་ཀྱི་དཔེར་ན་ཅིག་དོགས་པ་ཆེན་པོ་འགྲོ་ཡ་ཅིག་ལ་དཔེར་ན་ང་ཚོ་དེ་ལ་དཔེར་ན་སྐྱོབ་ཐུབ་པ་ཅིག་དང་། དེ་ནས་འཕགས་པའི་དགེ་འདུན་གྱི་སྡེ་ནང་ལ་དགེ་འདུན་དཔེར་ན་དབྱེན་མི་བྱེད་པ། དགེ་འདུན་དེ་ཚོ་གི་སྡེ་མི་འཁྲུག་པ། དགེ་འདུན་གྱི་སྡེ་ནང་ལ་དཔེར་ན་ཞི་བདེ་ཡོང་ཡ་གི་དེ་འདྲའི་འདྲ་བོ་ཅིག་གིས་ཁོང་གིས་དཔེར་ན་ཧ་ལས་ཀྱི་དཔེ་ཁོང་རྣམ་པ་གཉིས་ཀྱིས་ཐུགས་ཁུར་ཆེན་པོ་ཅིག་བཞེས་བྱས་ནས་ལྷ་མོའི་མགོན་ཁང་ནང་དུ་ཁོང་རྣམ་པ་གཉིས་ཀྱིས་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མ་མྱོང་། མ་འོངས་པ་ཡིན་ན་ཁྱོད་རང་ཚོ་ཁོང་འདྲ་སྐྱ་བོ་མི་ནག་ཡིན་ན་རེད་རེད་བ། འཕགས་པའི་དགེ་འདུན་འདུས་པ་རྒྱ་མཚོ་ཡིན་ན་ཁྱོད་རྣམ་དཔེར་ན་ཁྱེད་རྣམ་པ་ཚང་མས་དཔེར་ན་ང་ཚོ་གཉིས་ནས་ཡིད་ཆེས་བློ་ཁུར་དཔེར་ན་རེད་བ། བློ་གཏད་བྱས་ཆོག་མ་འོངས་པ་ན་རྩ་བ་ཉིད་ནས་ཁོ་རང་སྲོག་ལ་ཐུག་ཀྱང་ཨ་ནི་ཞུ་གི་མེད་ཟེར་ལབ་ཡོད་ཅོག་ར། དེ་བྱེད་དགོས་རྒྱུ་མཚན་ག་ལ། ད་དེ་ཡང་ཁ་ཅིག་གིས་ཡི་གེ་མགོ་ནས་མཇུག་བར་དུ་ཚང་མ་མར་ཅིག་ཀློག་ཅིང་སྔ་རྗེས་འགྱོད་བཤགས་ལ་དཔེར་ན་རེད་བ། ཕྱིན་ཆད་མི་བྱེད་པའི་དམ་བཅའ་ལབ་མཁན་དེ་དེ་རྩ་བ་ཉིད་ནས་ཁོ་དེ་དང་འབྲེལ་བ་ཡོད་མ་རེད་ད། རྩ་བ་ཉིད་ནས་འབྲེལ་བ་ཡོད་མ་རེད། སྔ་རྗེས་འགྱོད་བཤགས་ལབ་མཁན་དེ་འབྲེལ་བ་ཁྱོན་ནས་ཡོད་མ་རེད། སྔ་རྗེས་འགྱོད་བཤགས་ལབ་མཁན་དེ་ནི་འབྲེལ་བ་ཡོད་པའི་དབང་དུ་བྱས་པ་ཡིན་ན་སྔར་བྱས་པ་ལབ་མཁན་དེ་འདས་ཚར་བ་རེད། འདས་ཚར་བའི་ཁ་ལ་ད་ག་རེ་འདས་པ་རེད། ད་ལྟ་ང་ཚོ་གི་དཔེར་ན་ད་ཅིག་བརྗོད་བྱ་འདྲ་བོ་དེ་ག་རེ་ལབ་འདུག་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མ་ཞུ་ཆགས་དགོས་རེད་བ། དེ་སོང་ཙང་སྔ་རྗེས་འགྱོད་བཤགས་ལབ་མཁན་དེ་ཁོང་རྣམ་པ་གཉིས་ཀྱིས་གལ་སྲིད་ཁས་ལེན་པའི་དབང་དུ་བྱས་པ་ཡིན་ན་དེ་ཁོང་རྣམ་པ་གཉིས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་ཡོད་པ་བསྟན་དགོས་རེད། སྔ་རྗེས་འགྱོད་བཤགས་ལབ་མཁན་དེ་དང་འབྲེལ་བ་མི་འདུག་དེ་ནི་ཕྱིན་ཆད་དཔེར་ན་མི་བྱེད་པའི་དམ་བཅའ་ལབ་མཁན་དེ་དང་འབྲེལ་བ་མེད་པ་ཆགས་དགོས་རེད། སྔར་བྱས་པ་ཡིན་ན་རེད་བ། སྔར་མ་བྱས་པ་ལ་དེ་ནི་མ་འོངས་པ་དཔེར་ན་དེ་ཅིག་ཕྱིས་སུ་བྱེད་ཀྱི་མེད་ལབ་མཁན་དེ་ཁས་ལེན་དམ་བཅའ་བྱས་ཡོད་མ་རེད་བ། མི་གཅིག་གིས་རྐུན་མ་རྐུ་མ་བརྐུས་ཡོད་ན་ད་དེ་ལ་ཉེས་པ་འདྲ་བོ་བཏང་བྱས་དུས་ད་ཕྱིན་ཆད་ངས་རྐུན་མ་རྐུ་གི་མེད་ལབ་ཡིན་དེ་ང་ཚོ་འཇིག་རྟེན་པའི་དཔེར་ན་གཏམ་དཔེ་ཡོད་རེད་བ། ཁ་དཔེ་རེད་བ། འོ་དེ་དང་ང་ཚོ་དཔེར་ན་འདི་ངེས་པར་དུ་ཧ་གོ་བ་བྱེད་དགོས་རེད་མ་གཏོགས། དེ་མ་གཏོགས་ཡང་ཁ་ཤས་ཀྱིས་དཔེར་ན་ཡི་གེ་ནི་མགོ་ནས་མཇུག་བར་དུ་ཕར་ཀློག་བྱས་ནས་ཅིག་དེ་ཚོ་ལ་དཔེར་ན་བེད་སྤྱོད་ལོག་པ་བཏང་བྱས་ནས་ཁོང་རྣམ་པ་གཉིས་ཀྱིས་ད་གང་ཅི་དཔེར་ན་ད་ནོར་འཁྲུལ་ཁས་ལེན་སོང་བ། ག་བ་ལ་བྲོས་ཚར་འདུག་ཟེར་བ་དེ་འདྲ་འདྲ་བོ་བྱས་ནས་རྩ་བ་ཉིད་ནས་ཁོ་རང་ཁོང་རྣམ་པ་གཉིས་ལ་འོ། གཞི་མེད་སྐྱོན་འཛུགས་དང་མ་ཉེས་ཁ་གཡོགས་དང་འོ་དེ་འདྲ་རྩ་བ་ཉིད་ནས་ཁོ་རང་མ་གནང་ན་ཡག་པོ་ཡོད་རེད་དྲན་གྱི་འདུག་བ། ཁོང་རྣམ་པ་གཉིས་ཀྱིས་ཐུགས་ཁུར་ཆེན་པོ་བཞེས་དགོས་པའི་རྒྱུ་མཚན་དེ་ངས་ད་ལྟ་ཞུས་པ་གཅིག་པ་གཅིག་རྐྱང་རེད་ད། ཁོང་རྣམ་པ་གཉིས་དངོས་གནས་དགེ་བའི་བཤེས་གཉེན་རེད་བ། དེའི་ནང་ནས་ཨ་ནི་ཡུན་རིང་པོ་ཅིག་གི་སྒོ་ནས་མཚན་ཉིད་ལ་དཔེར་ན་ཅིག་ཐོས་བསམ་སྒོམ་གསུམ་དཔེར་ན་གནང་མཁན་གྱི་དགེ་བའི་བཤེས་གཉེན་རྣམ་པ་གཉིས་ཀྱིས་རེད་བ། སེམས་ཅན་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ལབ་མཁན་དེ། དེ་ང་ཚོ་ད་ཅིག་འདི་ན་ཡོད་རེད་ད། མངོན་རྟོགས་རྒྱན་གྱི་ནང་དུ་དཔེར་ན་རེད་བ། དེ་སོང་ཙང་རྒྱལ་བ་བྱམས་པས་གསུངས་ཀྱང་དཔེར་ན་མངོན་རྟོགས་རྒྱན་ཟེར་ན་མངོན་པར་རྟོགས་པའི་རྒྱན་ནང་དུ་ཡོད་རེད། སེམས་ཅན་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། དེ་ཐེག་པ་ཆེན་པོའི་མཚན་ཉིད་རེད། ཐེག་པ་ཆེན་པོ་རྒྱུད་ལྡན་གྱི་གང་ཟག་ལབ་མཁན་དེ། སོ་སོ་ལས་ཀྱང་ག་དུས་ཡིན་ན་སེམས་ཅན་གཞན་དཔེར་ན་རྩ་ཆེ་འཛིན་མཁན་རེད་བ། རང་གི་སྲོག་ལ་ཐུག་ཀྱང་དངོས་གནས་ཁོ་རང་ཅིག་ད་སྐྱབས་མགོན་རིན་པོ་ཆེ་འདྲ་བོ་རྩ་བའི་བླ་མ་རེད། རྩ་བའི་བླ་མ་ལ་རྩ་བ་ཉིད་ནས་ཁོ་རང་མཚན་སྨད་ཞུ་གི་མེད་ཟེར་ལབ་མཁན་དེ་དེ་དམ་བཅའ་བརྟན་པོ་དེ་ཞུ་དགོས་རྒྱུ་མཚན་ལ་དུ། སྔར་དཔེར་ན་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་བའི་རྒྱུ་མཚན་མ་ཡིན་པ་བྱས་ནས་སྤྱིར་བཏང་ཁོ་རང་ད་ཅིག་གནས་ཆུང་གི་ལུང་བསྟན་དེ་དང་དཔེར་ན་ད་ཅིག་དེ་ལ་དཔེར་ན་ལོག་བཤད་དང་འགྲེལ་བཤད་མང་པོ་ཅིག་བརྒྱབ་བསྡད་པའི་སྐབས་སུ་དེའི་གི་ད་ཅིག་སྐྱ་བོ་མི་ནག་མང་པོ་ཅིག་གི་དཔེར་ན་སེམས་ནང་ལ་དཔེར་ན་ཏོག་ཙམ་དོགས་པ་སྐྱེ་དགོས་ཡ་ཅིག་དང་བློ་འཚབ་བཟོ་དགོས་ཡ་ཅིག་དང་རེད་བ། དེ་མ་ཡིན་པ་དེ་ནི་ད། ད་དངོས་གནས་བྱས་པ་ན་ད་ངས་གོང་དུ་ཁ་སང་སྔོན་མ་ངས་མང་པོ་ལབ་ཚར་རེད། ད་གཅིག་པ་གཅིག་རྐྱང་རེད། ད་ད་ལྟ་དཔེར་ན་འབྲས་སྤུངས་ཀྱི་བླ་ཆེན་ནང་འདུས་པའི་མཁན་ཟུར་དང་མཁན་པོ་དང་ཁྲི་ཟུར་ལབ་མཁན་དེ་ཚོ་དང་སྤྱིར་བཏང་ཁོ་རང་ད་གནས་ཆུང་གི་ལུང་བསྟན་དེ་དཔེར་ན་མིས་ལོག་བཤད་བྱས་པ་མིས་འཁྱོག་བཤད་བྱས་ནས་ཡིག་ཐོག་ལ་ཕབ་པ་ཡིན་པ་དེ་ལ་དཔེར་ན་དམིགས་བསལ་གྱི་དེའི་གི་དཔེར་ན་གནོན་ཤུགས་འོག་ཏུ་འགྲོ་དགོས་ཡ་སྐད་ཡོད་མ་རེད། ཁོང་རྣམ་པ་དངོས་གནས་བྱས་ན་དཔྱད་གསུམ་རྣམ་པར་དག་པའི་དཔེར་ན་བརྟག་དཔྱད་བཏང་བྱས་ནས་བདེན་པ་རེད་འདུག་དཔེར་ན་ཆུ་དང་འོ་མ་གཉིས་ཆ་ངོས་ནས་ཁོང་རྣམ་པ་དཔེར་ན་རྣམ་དབྱེ་བྱེད་ཡ་གི་སྒོ་ནས་རེད་བ། རྟོགས་པ་ཡོད་རེད། ཤེས་པ་ཡོད་རེད། རེད་བ། ག་དུས་དུས་ད་བར་དུ་དཔེར་ན་མཚན་ཉིད་རིག་པའི་ཐོག་ལ་ཐོས་བསམ་སྒོམ་གསུམ་མཛད་པ་རེད་བ། ཡིན་ན་ཡང་ད་ཅི་ཡང་སྐྱ་བོ་མི་ནག་ཆོས་ཀྱི་ཐོག་ལ་གོ་རྟོགས་དང་ཤེས་རྟོགས་མེད་མཁན་དེའི་ནང་ནས་དེ་ནི་ག་དུས་ནས་མི་གི་གནོན་ཤུགས་འོག་ལ་གཅིག་པུ་པ་འགྲོ་བསྡད་མཁན་སོ་སོ་གི་དཔེར་ན་ལེགས་ཉེས་རྣམ་དབྱེ་མི་ཤེས་མཁན་གྱི་མི་དེ་ཚོ་གི་ད་ཅི། སེམས་ནང་ལ་དཔེར་ན་ཧ་ལས་ཀྱི་དཔེར་ན་ད་དེའི་གི་ གནས་ཆུང་གི་ལུང་བསྟན་རྫུན་མ་རེད་བ། ད་གནས་ཆུང་གི་ལུང་བསྟན་པ་དེ་དཔེར་ན་ཡིག་ཐོག་ལ་ཕབ་པ་ཇི་མ་ཇི་བཞིན་དཔེར་ན་དེ་མ་ཡིན་པ་བྱས་ནས་རེད་བ། ད་དེ་སྤྱིར་བཏང་ཁོང་རྣམ་པ་གཉིས་ལ་མ་ཉེས་ཁ་གཡོག་གཞི་མེད་སྐྱོན་འཛུགས་བྱས། དེའི་རྒྱུ་མཚན་གྱིས་ཡིན་པ་དེ་ཡང་བདེན་པ་ར་སྤྲོད་མེད་པ། དཔང་རྟགས་ར་སྤྲོད་མེད་པ་དེ་གི་ད་མཚོན་ཐུབ་དགོས་རེད་བ། རེད་བ། ཡ་སོང་ད་དེ་ངེས་པར་དུ་ང་ཚོ་གི་ཐོས་བསམ་ཡག་པོ་བྱེད་དགོས་རེད་ད། ཁོང་རྣམ་པ་གཉིས་ཀྱིས་དཔེར་ན་ཅི་བླ་མའི་མགོན་ཁང་ནང་དུ་དཔེར་ན་ད་བར་དུ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་མ་མྱོང་། མ་འོངས་པ་སྲོག་ལ་ཐུག་ཀྱང་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་དཔེར་ན་ཞུ་གི་མེད། མཚན་སྨད་ཞུ་གི་མེད་ལབ་དགོས་དེ་ག་ལ་དོ། མི་མང་དཔེར་ན་ཅི་ང་རང་ཚོ་སྐྱ་བོ་མི་ནག་དེ་ཚོ་ལ་ཅི་ཡིད་ཆེས་བློ་གཏད་ཡོང་ཡག་གི་ཆེད་དུ། དེ་དང་འཕགས་པའི་དགེ་འདུན་གྱི་སྡེ་དེ་ཚོ་ཚང་མ་ཐུགས་མཐུན་ཁྲིམས་གཙང་ཡོང་ཡག་གི་ཆེད་དུ། དོ་སོང་ད་ལྟ་དགེ་བའི་བཤེས་གཉེན་རྣམ་པ་གཉིས་ཀྱིས་དེ་འདྲ་བྱས་ནས་དཔེར་ན་མནའ་ཆེན་པོ་ཅིག་ཁུར་བསྡད་པའི་སྐབས་སུ་ད་ད་དུང་དཔེར་ན་ཡིད་ཆེས་བློ་གཏད་བྱེད་མ་ཐུབ་པ་ཡིན་ན་དེ་ང་རང་ཚོ་སྡུག་གི་རེད་མ་གཏོགས་རེད་བ། ད་ད་དུང་ཡང་དཔེར་ན་སྔོན་མ་ཅིག་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུས་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་དེ་སོ་སོ་དཔེར་ན་ཚོར་ངེས་ས་ཡ་རེད་བ། དེ་ཁོང་རྣམ་པ་ཅིག་དེ་འདྲ་བྱས་ན་ད་ཧ་ལས་ཀྱི་དཔེར་ན་ཅིག་མནའ་ཆེན་པོ་ཅིག་བསྐོར་ནས་དཔེར་ན་དཀོན་མཆོག་དཔང་དུ་བཙུགས་བསྡད་པའི་སྐབས་སུ་ཁོང་རྣམ་པ་གཉིས་ཀྱིས་མནའ་ཟོས་པ་ཡིན་ན་མནའ་ཟོས་པའི་དཔེར་ན་རྣམ་སྨིན་གྱི་འབྲས་བུ་གང་ཡིན་པ་དེ་ཁོང་རྣམ་པ་གཉིས་ཆོས་ཀྱི་ཐོག་ལ་ཧ་ལས་ཀྱི་ལོ་མང་པོ་ཅིག་ཐོས་བསམ་སྒོམ་གསུམ་མཛད་ཚུལ་ཉིད་དགེ་བའི་བཤེས་གཉེན་རྣམ་པ་གཉིས་དང་ཁོང་རྣམ་པ་གཉིས་ཀྱིས་མཁྱེན་གྱི་རེད་བ། ང་ཚོ་གཉིས་ཀྱིས་ད་ལྟ་འགྲོ་ག་ལ་འདུག་རེད་བ། ད་ལྟ་ང་ཚོ་གསོན་པའི་རིང་ལ་ད་ངས་མ་བིན་འདྲ་བོ་བཤད་འདི་བྱས་བསྡད་པ་ཡིན་ན། དེ་ནས་ཁོང་རྣམ་པ་གཉིས་ཀྱི་དངོས་གནས་ཁོ་རང་ཆོས་ཀྱི་ཐོག་ལ་གོ་རྟོགས་དང་ཤེས་རྟོགས་བསམ་གྱིས་མི་ཁྱབ་པ་ཡོད་ངེས་རེད། འཆི་བ་མི་རྟག་པ་ལ་ཉེ་དེ་སྔ་ཕྱི་མེད་པ་ང་རང་ཚོ་ཐོག་ལ་བབས་ཡ་ཡིན་པ་དེ་ནི་ཁོང་རྣམ་པ་གཉིས་ཀྱིས་མཁྱེན་གྱི་ཡོད་རེད། དེ་སོང་ཙང་དེ་འདྲ་བྱས་ནས་དཔལ་ལྡན་ལྷ་མོའི་གི་དངོས་གནས་ཅིག་མགོན་ཁང་ནང་ལ་དཔེར་ན་ཅིག་རེད་བ། དཀོན་མཆོག་དཔང་དུ་བཙུགས་ནས་དེ་འདྲ་མནའ་ཆེན་པོ་ཁོང་རྣམ་པ་གཉིས་ཀྱིས་ཁུར་གི་མ་རེད་བ། རེད་བ། དེ་སོང་ཙང་སྔ་ཆད་འགྱོད་བཤགས་ལ་ཉེ་དེ་དང་ཕྱིན་ཆད་མི་བྱེད་པའི་དམ་བཅའ་ལ་ཉེ་དེ་ལ་རྩ་བ་གཉིས་ཁ་ཚིག་ཁོང་རྣམ་པ་གཉིས་ལྷོ་ཕྱོགས་ཕེབས་ནས་དཔེར་ན་ཅིག་དཔལ་ལྡན་ལྷ་མོའི་དཔེར་ན་ཅིག་རེད་བ། མགོན་ཁང་ནང་དུ་དེ་བྱེད་ཡ་དེ་ལ་འབྲེལ་བ་ཁྱོན་ནས་མེད་པ་དེ་ང་ཚོ་ཚང་མས་གོ་རྟོགས་དང་ཤེས་རྟོགས་ངེས་པར་དུ་ཡོང་དགོས་རེད་མ་གཏོགས་ཡང་ཁ་ཅིག་གིས་གོ་ནོར་ཐེབས་བྱས་ནས་ཨོ་ད་ཁོང་རྣམ་པ་གཉིས་ཀྱིས་ནོར་འཁྲུལ་ཁས་ལེན་འདུག་བ། དེ་ཡིག་ཐོག་ལ་མ་ཕབ། ཡིག་ཐོག་ཕབ་པ་དེ་ད་དེ་དངོས་གནས་ཁོ་རང་དངོས་གནས་བྱས་པ་ན་ད་ཅིག་ཁོ་རང་ཚོ་གི་ད་ཆགས་ཞེན་འདྲ་བོ་ཅིག་ག་རེ་ཡོད་མེད་ང་མཚམས་མཚམས་དངོས་གནས་བློ་འཚབ་ཆེན་པོ་སྐྱེ་གི་འདུག་ར། ཁོང་རྣམ་པ་གཉིས་ལ་ད་ཅིག་དེའི་འོག་ལ་དཔེར་ན་ད་ཅིག་སྲིད་ཇུས་འདྲ་བོ་དང་ཆགས་ཞེན་འདྲ་བོ་ཅིག་ཆབ་སྲིད་འདྲ་བོ་ཅིག་ག་རེ་དཔེར་ན་ར། ཆབ་སྲིད་འདྲ་བོ་ག་རེ་འཁྲབ་གི་ཡོད་མེད་དེ་ཞེ་དྲག་ཞེ་དྲག་གསལ་པོ་སྐད་མི་འདུག་ར། དེ་མ་གཏོགས་དངོས་གནས་ཁོ་རང་ད་ཅིག་མཚམས་མཚམས་ང་ཚོ་གི་ད་ཅིག་འདི་རེད་མི་འདུག་འདི་རེད་ད་ག་རེ་བདེན་པ་ཡིན་ན་ག་རེ་རྫུན་མ་ཡིན་ན་ལབ་པའི་སྐབས་སུ་ད་ཅིག་གལ་སྲིད་བདེན་རྫུན་དེ་རྣམ་དབྱེ་ཕྱེ་ཐུབ་པ་ཡིན་ན་ང་ཚོ་ལ་ཧ་ལས་ཀྱི་དཔེར་ན་དགེ་མཚན་ཆེན་པོ་ཅིག་ཡོད་པ་ཡིན་ན་དེ་བདེན་རྫུན་རྣམ་དབྱེ་ཕྱེ་ཡག་གི་ཆེད་དུ་དེ་གཅིག་པ་གཅིག་རྐྱང་ད་ད་དུང་ང་ཚོ་ད་ལྟ་དཔེར་ན་ཅིག་གནས་ཆུང་གི་དཔེར་ན་ལུང་བསྟན་རྫུན་མ་དེ་དཔེར་ན་ད་ཡིག་ཐོག་ལ་དཔེར་ན་དཔང་ཉན་སྲོལ་ཡིན་ན་ད་དེ་ཚོ་ད་དམྱལ་བ་འགྲོ་ཡ་ལ་ད་100%ད་དམྱལ་བ་ལ་ཉེ་དུ་ཡོད་པ་ཡིན་ན། ད་དེ་གི་དཔེར་ན་ད་དགེ་འདུན་ཕན་ཚུན་དཔེར་ན་དབྱེན་བྱེད་ཡ་གི་དེ་ཆགས་ཡོད་རེད། སྤྱི་ཚོགས་ནང་ལ་ཏག་ཏག་སིག་སིག་ཀྲུང་དབྱང་མ་ཤེས་པ་དང་མ་བདེ་བ་བཟོ་གི་ཡོད་རེད་རོ། ད་དངོས་གནས་ཁོ་རང་དམྱལ་བ་འགྲོ་ཡ་གི་དཔེར་ན་དམྱལ་བ་ལ་ཉེ་དུ་ཡོད་པ་ཡིན་ན་རོ། ད་དེ་ལ་དཔེར་ན་དེ་ངེས་པར་དུ་དཔེར་ན་རོ། གནས་ཆུང་གི་ལུང་བསྟན་དཔེར་ན་རྫུན་མ་བཟོ་མཁན་དེ་ཡིག་ཐོག་ལ་མ་ཕབ་མཁན་དེ་དམྱལ་བ་ལ་འགྲོ་ཐག་ཆོད་འགྲོ་གི་རེད། ད་དངོས་གནས་གསུམ་འགྲོ་གི་རེད། ང་ཚོ་དགེ་བའི་བཤེས་གཉེན་རྣམ་པ་གཉིས་ལ་དེ་འདྲའི་ཅན་དུ་སེམས་ཀྱི་ཐོག་ལ་ཧ་ལས་ཀྱི་དཔེར་ན་ད་ཕོག་ཐུག་ཆེན་པོ་བཏང་ཡོད་རེད། ཁོང་རྣམ་པ་གཉིས་དཔེར་ན། ད་ག་མ་ད་ཅི་ཡི་ཁོང་རྣམ་པ་གཉིས་ནི་དེ་འདྲ་ཅན་ལ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་ཡོད་མ་རེད་དེ། ཡིན་ན་ཡང་མི་མང་དེ་ཚོ་ད་ཅི་ཡི་ག་རང་ད་ཚང་མའི་གི་སེམས་ལ་ད་ཅི་ཐེ་ཚོམ་ཟ་དགོས་ཡས་ད་དེ་འདྲ་བྱས་བསྡད་པའི་སྐབས་སུ། ཁོང་རྣམ་པ་གཉིས་ལ་དེ་ནས་ཅིག་ག་རུ་ག་བ་ལ་ཅིག་ཡར་མར་ཕེབས་པ་ཡིན་ན་ཅིག་ཕེབས་མ་བདེ་བའི་ཅིག་དང་དཔེར་ན་ཅིག་བཞུགས་བསྡད་པའི་སྐབས་སུ་ན་ཅིག་སྤྱི་ཚོགས་ནང་ལ་པ་པ་བཤད་བསྡད་དེ་ཁོང་རྣམ་པ་གཉིས་ལ་དམིགས་བསལ་འབྲེལ་བ་ཆགས་ཡོད་མ་རེད་དེ། ད་ལུང་བསྟན་ཡིན། དཔེར་ན་ཅིག་གནས་ཆུང་གི་ལུང་བསྟན་ཇི་མ་ཇི་བཞིན་ཡིན་རུང་མ་ཡིན་རུང་རེད་བ། གནས་ཆུང་གི་ལུང་བསྟན་པ་ཡིན་ན་དངོས་གནས་ཁོ་རང་གནས་ཆུང་ཁ་སང་སྔོན་མ་ལབ་པ་ནང་བཞིན་རེད། གནས་ཆུང་གི་ལུང་བསྟན་པའི་རིང་ལ་ང་ཚོ་སུ་གཅིག་གིས་མགོ་ནས་མཇུག་བར་དུ་གནས་ཆུང་གིས་ག་རེ་གསུངས་པ་དེ་སུ་གཅིག་གིས་ཧ་གོ་གི་མ་རེད་ལབ་མཁན་དེ་བདེན་པ་བདེན་རྐྱང་རེད་ད། གནས་ཆུང་དཔེར་ན་ལྷ་ཕབ་སྡོད་དགོས་ཚོ་ལྷ་ཡི་སྐད་ཡོད་རེད། མི་ཡི་སྐད་རེད། འདྲེ་ཡི་སྐད་ཡོད་རེད། ཤ་ཟ་ཡོད་རེད་རེད་བ། དེ་སོང་ཙང་དྲི་ཟ་ཡོད་རེད། དེ་སོང་ཙང་ཕྱོགས་བཞི་མཚམས་བརྒྱད་ཀྱི་དཔེར་ན་ད་དེ་དངོས་གནས་ཁོ་རང་ད་ལྷ་ཕབ་སྡོད་པའི་སྐབས་སུ་ཡིན་ན། འོ་དེ་སོང་ཙང་ད་དེ་སུ་གཅིག་གིས་ཧ་གོ་གི་མེད་དོ། དེ་ནས་གནས་ཆུང་གི་དཔེར་ན་ལུང་ཇི་མ་ཇི་བཞིན་བསྟན་ལུང་བསྟན་པ་ནང་བཞིན་ང་རང་ཚོ་ཡིག་ཐོག་ལ་ཕབ་ཐུབ་ཀྱི་མེད་པ་དེ་ང་རང་ཚོ་གི་དངོས་གནས་ཁོ་རང་ཅིག་ཧ་ལས་ཀྱི་དཔེར་ན་ཅིག་བསམ་བློ་ཡག་པོ་ཅིག་བཏང་པ་ན་དེ་གི་དཔེར་ན་ཤེས་རྟོགས་ལས་སླ་པོ་ཡོང་ཐུབ་ཡ་ཅིག་རེད་རོ། དེ་སོང་ཙང་ད་དེ་ཅིག་རོ། དེ་ནས་ད་དེ་ང་དེ་ལ་ཅིག་དམིགས་བསལ་དང་དོན་ནི་དེ་རིང་ད་ལྟ་དཔེར་ན་ཅིག་གལ་ཆེ་ཤོས་དང་ག་རེ་ལབ་དུས་དེ་ནི་ཁོང་རྣམ་པ་གཉིས་ཀྱིས་སྔ་རྗེས་འགྱོད་བཤགས་ལབ་དུས་ཕྱིན་ཆད་མི་བྱེད་པའི་དམ་བཅའ་ལབ་མཁན་དེ་ལ་ཁོང་རྣམ་པ་གཉིས་འབྲེལ་བ་ཁྱོན་ནས་ཆགས་ཀྱི་ཡོད་མ་རེད་ཟེར་ངས་ལབ་ཡ་རོ། དེ་སོང་ཙང་དེ་མི་མང་ཚང་མས་དེ་ངེས་པར་དུ་ཐུགས་བསམ་བཞེས་དགོས་རེད་ད། ཡང་དེ་མ་གཏོགས་ཅིག་ཁ་སང་མར་ལྷོ་ཕྱོགས་ལ་ཕེབས་བྱས་ནས་ཁོང་རྣམ་པ་གཉིས་ཀྱིས་དངོས་གནས་ཁོ་རང་ཅིག་དཔལ་ལྡན་ལྷ་མོའི་མགོན་ཁང་ནང་དུ་ད་ད་ལྟ་བར་དུ་དཔེར་ན་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མ་མྱོང་། མ་འོངས་པར་དངོས་གནས་སྲོག་ལ་ཐུག་ཀྱང་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་གི་མེད་ལབ་མཁན་དེ་ད་དེ་ག་ལབ་དུས་དེ་དཔེར་ན་སྔོན་མ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པའི་རྒྱུ་མཚན་གྱིས་རྩ་བ་ཉིད་ནས་མ་རེད་རེད་བ། དེ་ངས་དེ་ཧ་ལས་ཀྱི་དཔེར་ན་གལ་ཆེན་པོ་ཆགས་པ་རེད་དེ། དེ་རྒྱུ་མཚན་གང་གི་ཆེད་དུ་ཁོང་རྣམ་པ་གཉིས་ཀྱིས་ད་ཅི་དཔལ་ལྡན་ལྷ་མོ་གོ་ཀ་ན་ནང་འགྲོ་དེ་ནས་ད་ཅི་ཡག་པ་ན། མགོན་པོ་དངོས་གནས་ཁོ་ར་ད་དཔང་དུ་བཙུགས་བྱས་ནས་ཁོང་རྣམ་པ་དེ་ཁོང་རྣམ་པ་གཉིས་ཀྱིས་འདི་གསུངས་པ་ལ་དུ་རྒྱུ་མཚན་གང་གི་ཆེད་དུ་རོ་བ། གནས་ཆུང་གི་ལུང་བསྟན་དེ་རྫུན་མ་ཡིན་པ་དེ་དཔེར་ན་ཡིག་ཐོག་ལ་མར་ཕབ་ནས་དེ་ལ་མར་འཁྱོག་བཤད་ལོག་བཤད་བྱས་ནས་སྤྱི་ཚོགས་ནང་ལ་ཧ་ལས་ཀྱི་དཔེར་ན་རྡབ་རྡབ་སིག་སིག་ཆེན་པོ་ཅིག་འགྲོ་གི་ཡོད་པ་དང་། དེ་མ་ཡིན་པ་འཕགས་པའི་དགེ་འདུན་གྱི་མདོ་སྡེ་ནང་ལ་དངོས་གནས་ཁོ་ར་ཅིག་མ་ཤེས་པ་དང་མ་བདེ་བ་ཆེན་པོ་ཅིག་དཔེར་ན་འགྲོ་ས་རེད་བསམ་ས་འདྲ་བོ་ཅིག་གིས་ཁོང་རྣམ་པ་གཉིས་ཀྱིས་ཐུགས་ཁུར་ཆེན་པོ་བྱས་བྱས་ནས། ད་ང་ཚོ་གཉིས་ཀྱིས་འདི་འདྲ་བྱས་པས་ན་མནའ་ཁུར་བཞག་པས་ན་ང་ཚོ་གཉིས་ཀྱིས་འདི་འདྲ་བྱས་ནི་བྱས་མེད་རོ་བ། དེ་སོང་ཙང་མ་བྱས་པ་ལ་དངོས་གནས་ཁོ་ར་དཀོན་མཆོག་དཔང་དུ་བཙུགས་ནས་དེ་གི་གལ་སྲིད་ང་ཚོ་སྤྱི་ཚོགས་ནང་ལ་དཔེར་ན་བདེ་འཇགས་ལྷིང་ལྷིང་དཀྲུག་ཡག་གི་དཔེར་ན་དགེ་མཚན་ཡོད་པ་དང་། འཕགས་པའི་དགེ་འདུན་ནང་ལ་དངོས་གནས་འཕགས་པའི་དགེ་འདུན་གྱི་དངོས་གནས་ཅིག་ཐུགས་མཐུན་ཁྲིམས་གཙང་ཡོང་ཡག་གི་དཔེར་ན་དགེ་མཚན་ཡོད་པ་ཡིན་ན། ད་དེ་ལ་གལ་མི་འདུག་ལབ་པ་བྱས་ནས་ཁོང་རྣམ་པ་གཉིས་དངོས་གནས་ཁོ་ར་ད་བླ་མའི་གོ་ཀ་ནང་དུ་འདི་བྱས་ནས་དཀོན་མཆོག་དཔང་དུ་བཙུགས་པ་འདྲ་བ། དཀོན་མཆོག་དཔང་དུ་བཙུགས་བྱས་ནས་འདི་བྱས་པ་མ་གཏོགས་སྔ་རྗེས་དཔེར་ན་ལ་ར། སྔ་རྗེས་འགྱོད་བཤགས། ཕྱིན་ཆད་མི་བྱེད་ལ་དམ་བཅའ་ཡིན་ལབ་མཁན་དེ་ལ་འབྲེལ་བ་ཁྱོན་ནས་ཆགས་ཀྱི་ཡོད་མ་རེད་ཟེར། དེ་ངེས་པར་དུ་ང་རང་ཚོ་ཚང་མས་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་ངོས་ནས་ཡག་པོ་བྱས་ཐོས་བསམ་བྱེད་དགོས་རེད། ད་དངོས་གནས་བྱེད་དགོས་རེད། དེ་མ་གཏོགས་སྔ་རྗེས་འགྱོད་བཤགས་ལབ་མཁན་དེ་ཁོང་རྣམ་པ་གཉིས་ཀྱིས་དེ་བྱེད་དགོས་ཡོད་ན་ད་དེ་ལ་དཔང་རྟགས་ར་སྤྲོད་དེ་བྱས་པ་རེད་བ། ཁོང་རྣམ་པས་དཔེར་ན་ད་འདས་པའི་སྐབས་སུ་ལབ་པ་རེད་བ། ད་འདས་པའི་སྐབས་སུ་བྱས་པ་ཡིན་ན་ད་དངོས་གནས་ཁོ་རང་ཅིག་མཚན་སྨད་ཞུ་བཞག་ལབ་མཁན་བྱོས་ར། དེ་ནས་ད་མཚན་སྨད་ཞུ་འདུག་ལབ་མཁན་དེ་ཚོ་གི་དཔང་རྟགས་ར་སྤྲོད་དཔེར་ན་འདི་བྱེད་དགོས་རེད་བ། དཔང་རྟགས་ར་སྤྲོད་བྱས་མི་འདུག་བ་སུ་གཅིག་ལ། རེད་བ། དེ་སོང་ཙང་ཡིན་ན་ཡང་འོག་ནས་མར་སྔ་རྗེས་འགྱོད་བཤགས་ཕྱིན་ཆད་དཔེར་ན་ཅིག་ལབ་བྱུང་བ་དེ་ཚོ་ཁྲིད་དགོས་པའི་རྒྱུ་མཚན་གྱིས་དེའི་བར་དུ་ལ་ཆབ་སྲིད་ག་རེ་འཕྲད་དང་འཆར་གཞི་ག་རེ་རེད་ཀྱང་ཁོང་རྣམ་པ། དེ་དཔེར་ན་བྲིས་དེ་ཉིད་དེ་ཡི་གེ་དཔེར་ན་ཡིག་ཐོག་མར་ཕབ་མཁན་བྱོས་ཁོང་ཚོ་གི་འཆར་གཞི་ག་རེ་ཞུ་དེ་ངེས་པར་དུ་ང་ཚོ་ཧ་གོ་བ་བྱེད་དགོས་རེད་ད། ཡོག་རིན་པོ་རེད། དགེ་བའི་བཤེས་གཉེན་རྣམ་པ་གཉིས་ལ་དངོས་གནས་ཁོ་ར་ད་ཅིག་སྔ་རྗེས་འགྱོད་བཤགས་བྱེད་དགོས་རེད་ད། ཕྱིན་ཆད་དཔེར་ན་ད་དེ་བྱས་ནས་ད་ཅིག་ང་རང་ཚོ་ཅིག་རྩ་བ་ཉིད་ནས་ཁོ་ར་ད་ཅིག་གོ་རྟོགས་དང་ཤེས་རྟོགས་མེད་མཁན་ཅིག་མང་པོ་ཅིག་དེའི་རྗེས་སུ་འགྲོ་བྱས་ནས་ད་ལྟ་ཕེ་སི་བུག་ནང་བྲིས་ཀྱི་འདུག་བ། ཨོ་རེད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 ། ཨོ་ད་ཐ་མ་གང་ཅིག་ནོར་འཁྲུལ་ཁས་ལེན་འདུག་ཟེར་ན་ནོར་འཁྲུལ་ཁས་ལེན་རྒྱུ་ཁས་མ་རེད་ད། ནོར་འཁྲུལ་བྱས་མེད་ན་ནོར་འཁྲུལ་ཁས་ལེན་ཡ་ག་རེ་ཡོད་ད། ཁ་ཚོ་སྔོན་མ་ང་ཚོ་ལབ་ཚར་ཡིན་པ། འགྱོད་བཤགས་བྱེད་ཀྱི་མ་རེད། རྩ་བ་ཉིད་ནས་འགྱོད་བཤགས་གནང་གི་མ་རེད། འགྱོད་པ་དང་དཔེར་ན་བཤགས་པ་བྱེད་དགོས་ཡོད་ལ། སྡིག་པ་མ་བྱས་པ་ལ་སྡིག་པ་བཤགས་ཡ་ག་ཡོད་རེད། ནོར་བ་དང་འཁྲུལ་བ་མ་བྱས་ན་དཔེར་ན་འགྱོད་པ་བྱེད་དགོས་ཀྱི་ག་རེ་ཡོད་རེད། རེད་བ། དེ་སོང་ཙང་ཡང་ཅིག་མི་མང་པོ་ཅིག་གིས་དཔེར་ན་ཅིག་གོ་ལོག་ཏུ་དཔེར་ན་བསམ་བློ་བཏང་སྟངས་བྱོས་ར་དེ་དཔེར་ན་ལོག་པར་བསམ་བློ་བཏང་བྱས་ནས་ཁོང་རྣམ་པ་གཉིས་ལྷོ་ཕྱོགས་ལ་མར་ཕེབས་བྱས་ནས་ཨ་ནི་བླ་མ་མགོན་ཁང་ནང་དུ་དཀོན་མཆོག་དཔང་དུ་བཙུགས་དགོས་པའི་རྒྱུ་མཚན་ག་ལ་འདུག་སྔོན་མ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་ཡིན་རེད་མདོག་མདོག་འདྲ་བོ་བྱས་ནས་འདི་ནི་ཕེ་སི་བུག་ནང་དེ་འདྲ་ཕབ་གི་འདུག་བ། བྲིས་ནས་བྲིས་ཀྱི་འདུག་ཁོང་རྣམ་པ་གཉིས་ལ་དེ་འདྲ་བྱས་ནས་དཔེར་ན་མཆན་རྒྱག་གི་འདུག་བ། དེ་ཅོག་རིན་པོ་མ་རྒྱག་རོགས་བྱོས་ཟེར་ལབ་ཡིན་ད། དེ་ང་ཚོ་ཡོད་ས་ལ་དཔེར་ན་ད་ཅིག་དེ་འདྲའི་མཆན་རྒྱག་མཁན་དེ་འདྲའི་སྐད་ཆ་བཤད་མཁན་ཡོད་མ་རེད་མ་གཏོགས་ང་ཅོག་རོང་པ་ལ་ཚོ་ང་ཁ་ཐུག་ཁོ་རང་ང་ནང་འགྲོ་ཅིག་རེད་བ། གཙང་མ་གཙང་རྐྱང་བཟོ་ནས། ཡང་མིན་ན་ང་ཚོ་གི་དཔེར་ན་རྒྱལ་ཁབ་ཀྱི་ཁྲིམས་ཁང་ནང་ལ་ཁ་ཐུག་ཁོ་རང་ཁྲིད་འགྲོ་ནས་བདེན་པ་དང་དཔང་རྟགས་ར་སྤྲོད་ཁོ་རང་ངས་སྟོན་ཡ་མེད་སོང་ན་ངས་ད་ག་མ་ག་དགེ་བའི་བཤེས་གཉེན་རྣམ་པ་གཉིས་ལ་རེད་བ། ཅེས་ཁ་ནས་པ་ར་པ་རེ་པ་རེ་བཤད་བསྡད་པ་ངས་ད་ལྟ་ཨ་མཆོག་གོ་གི་མི་འདུག་ངས་མཐོང་མ་སོང་མ་གཏོགས་ངས་ཅོག་རོང་པ་ལ་སོང་ངས་ཁ་ཐུག་ཁོ་རང་ངས་ཁྲིམས་ཁང་ནང་ཁོ་རང་ཁ་ཐུག་ཁོ་རང་ཁྲིད་འགྲོ་ཡིན་ད། ཅོག་རོང་པ་ཁྲིད་འགྲོ་ཡིན་ད་ན་བྱས་སོང་བ། ཡང་ན་ཁྱོད་ཚོ་དཔང་རྟགས་ར་སྤྲོད་བྱེད་པ་ཁྱེར་ཤོག་རེད་བ། དེ་སོང་ཙང་ད་ང་འདི་བསྡད་ཀྱི་ཡོད་ར། ང་བསྡད་ས་འདི་གི་མི། ང་བསྡད་ས་འདི་ནང་ལ་ཡོད་པའི་བོད་པ་དེ་ཚོ་གཅིག་ལབ་དགོས་དེ་ནི་ཁོང་རྣམ་པ་གཉིས་ཀྱིས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་བ་གཅིག་གཅིག་དེ་འདྲ་ངས་ད་ལྟ་གོ་མ་སོང་། ཅོག་རོང་པ་གོ་མ་སོང་ད། གཅིག་ང་རང་ལ་དངོས་གནས་དགའ་བོ་ཉེ་བོ་དེ་ཚོ་གཅིག་སོ་སོ་ནམ་རྒྱུན་ངས་ཕར་ལ་རོགས་པ་བྱེད་དུས་ཚུར་ལ་གཅིག་དེ་ནང་བཞིན་པ་ནི་རྩིས་གཉེར་དེ་ཚོ་ཚང་མ་ནི་དངོས་གནས་ཁོ་རང་ཁོང་རྣམ་པ་གཉིས་ན་བློ་གཅིག་དཔེར་ན་བློ་གཏད་ཡིད་ཆེས་ཡོད་མཁན་གྱི་དཔེར་ན་མི་རྐྱང་རྐྱང་རེད། ཁ་སང་སྔོན་ལ་ཁོང་རྣམ་པ་གཉིས་ལ་དཔེར་ན་དེ་འདྲ་གྱི་མ་ཉེས་ཁ་གཡོག་ཤི་མི་ཁྱོད་ཚོ་བྱས་བསྡད་པའི་སྐབས་སུ་ཚང་མ་ངས་ཀྱི་ལབ་ཆོག་ངས་གཅིག་ལབ་ཀྱི་རྒྱུ་མཚན་ཁ་ལོ་ང་སྤྱི་བཏང་ད་ཅིག་ཆོལ་ཁ་གསུམ་གྱི་མིང་གི་དབང་དུ་གྱུར་པ་མདོ་སྟོད་དང་དེ་ནི་ང་རང་ད་ཅིག་ཕ་ཡ་བྱས་ན་ཁམས་པ་རེད་དེ་དེའི་རྒྱུ་མཚན་ལབ་དགོས་མ་རེད། ངས་ཁ་སང་སྔོན་མ་ལབ་ཡིན་པ། ཁོང་རྣམ་པ་གཉིས་ང་ཚོ་ཅིག་ཡར་ཕེབས་པའི་སྐབས་སུ་དཔེར་ན་ཅིག་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་དཔེར་ན་མཚན་འཁུར་བ་དང་མཚན་ཙམ་ཞིག་མ་གཏོགས་ང་ཚོ་ཅིག་ཆོལ་ཁ་གསུམ་ཆར་གྱི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཀྱི་དཔེར་ན་ཕྱག་ལས་གནང་གི་ཡོད་རེད་བ། དེ་འདྲ་སོང་ཙང་ད་ལྟ་ཁོང་རྣམ་པ་གཉིས་ལ་སྐུ་ངལ་འཕྲད་པའི་སྐབས་སུ་ང་ཚོ་ཁོང་རྣམ་པ་ལ་རྒྱབ་སྐྱོར་བྱེད་དགོས་རེད། ཁོང་རྣམ་པ་ལ་དངོས་གནས་ཁོ་རང་འདི་བྱེད་དགོས་རེད། མ་འོངས་པ་ང་རང་ཚོ་གི་དཔེར་ན་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་སུ་ཡིན་ན་ཆོལ་ཁ་རིས་སུ་མ་ཆད་པ་མདོ་སྟོད་མདོ་སྨད་དབུས་གཙང་རེད་བ། དགེ་ལུགས་ས་སྐྱ་རྙིང་མ་བཀའ་བརྒྱུད་བོན་པོ་སུ་ཡིན་ན། སྔོན་མ་དཔེར་ན་དགེ་བཤེས་དཔེར་ན་འདི། སྨོན་ལམ་མཐར་ཕྱིན་ལ་དཔེར་ན་སྐུ་ངལ་འཕྲད་པའི་སྐབས་སུ་ནི་རོ་དངོས་གནས་བྱས་པ་ན་ང་ཚོ་ཅིག་ཆོལ་ཁ་དང་ཆོས་བརྒྱུད་དེ་དེའི་ཉེ་རིང་ཆགས་སྡང་གི་ཐོག་ནས་སྐད་ཆ་བཤད་དགོས་ཡོད་ན་ཁོང་རྣམ་པ་བྱས་ན་ཁོང་བོན་པོ་རེད། དཔེར་ན་ང་འདྲ་བོ་བྱས་ན་ས་སྐྱ་རེད་རོ། དེ་སོང་ཙང་དེའི་སྐབས་སུ་ལངས་བྱས་ནས་དེའི་སྐབས་སུ་དངོས་གནས་ཁོ་ར་ད་ཅིག་འཕགས་པའི་དགེ་འདུན་དངོས་གནས་སངས་རྒྱས་ཀྱི་ན་བཟའ་བསྣམས་མཁན་ཅིག་ལ་དངོས་གནས་རྒྱ་མི་སོ་པ་ལབ་མཁན་དེ་རྩ་བ་ཉིད་ནས་ཁོ་ར་ད་དེ་ཅིག་དེ་ཡང་ང་ཚོ་དཔེར་ན་ཅིག་ད་བོད་མི་སྒྲིག་འཛུགས་ཀྱི་དཔེར་ན་ཅིག་གྲོས་ཚོགས་ཚོགས་ས་ལབ་མཁན་དེ་མིང་དུ་དཔེར་ན་གྲོས་ཚོགས་དཔེར་ན་ཚོགས་ཁང་ལབ་མཁན་དེ་མིང་ཆེན་པོ་བྱས་ཏེ་དངོས་གནས་ཆེ་མཐོང་སྤྲད་ས་གི་དཔེར་ན་ས་ཆ་དེའི་ནང་དུ་དེ་ནས་ཅིག་གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པ་ དཔུང་སྒྲིག་བྱས་ནས་དགེ་བའི་བཤེས་གཉེན་ཡོན་སྦྱོར་ལ་དཔེར་ན་ད་རྒྱ་མི་གི་སོ་པ་ཁྱོད་རྒྱ་མིའི་སོ་པ་དང་ཐུག་ཡིན་པ་ཟེར། ཨོ་དེ་འདྲ་བྱས་ནས་སྐད་ཆ་བཤད་བསྡད་པའི་སྐབས་སུ་རེད་བ། བཤད་བསྡད་པའི་སྐབས་སུ་དེ་སྐབས་སུ་ད་ལངས་བསྡད་མཁན་ང་ཚོ་རེད། དེ་སོང་ཙང་ང་ཚོ་སྐད་ཆ་བཤད་པའི་སྐབས་སུ། དྲ་རྒྱའི་ཐོག་ལ་བསྡད་ནས་སྐད་ཆ་བཤད་པའི་སྐབས་སུ་ཉེ་རིང་ཆགས་སྡང་མེད་པའི་སྒོ་ནས་མ་འོངས་པ་དབུས་གཙང་གི་སྤྱི་འཐུས། མདོ་སྨད་ཀྱི་སྤྱི་འཐུས། རེད་བ། ཁོང་རྣམ་པས་དཔེར་ན་ཅིག་ཆོས་བརྒྱུད་གཞན་དག་དཔེར་ན་ཅིག་ཆོས་བརྒྱུད་གཞན་དག་ཡིན་ན་རེད། ཆོལ་ཁ་གཞན་དག་ཡིན་ན། མ་ཉེས་ཁ་གཡོག་གཞི་མེད་སྐྱོན་འཛུགས་དངོས་གནས་ཁོ་རང་ཅིག་རེད་བ། བློ་སེམས་གཅིག་ཏུ་སྒྲིམ་བྱས་ནས་ང་རང་ཚོ་གི་བོད་རིགས་སྤུན་ཟླ་གི་དཔེར་ན་ཞབས་ཕྱི་ཞུས་ནས་ཕེབས་བསྡད་མཁན་དེ་ཚོ་ལ་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱེད་པའི་སྐབས་སུ། ད་ག་མ་ག་ང་ཚོ་རྩ་བ་ཉིད་ནས་ཁོ་རང་བསྡད་རྒྱུ་མ་རེད། ད་ཇོ་རིན་པོ་བསྡད་རྒྱུ་མ་རེད། དེ་སོང་ཙང་ད་ལྟ་ང་ཚོ་དགེ་བའི་བཤེས་གཉེན་དེ་ཚོ་ལ་ཅིག་ཁྱོད་ཚོ་གི་ད་ཅིག་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་རེད། ཅིག་བྱས་པ་རེད། གཉིས་དེ་ཚོ་གི་རྒྱབ་ལ་ད་ཆབ་སྲིད་ནག་པོ་ག་རེ་འདུག་ད་ཆབ་སྲིད་ག་རེ་འཁྲབ་གི་འདུག་ངས་གི་མདུན་ལ་ངས་མི་གཅིག་གིས་དེ་འདྲ་ལབ་སོང་ན་ངས་ཇོ་རིན་པོ་ལ་སོགས་ཁྲིམས་ཁང་ནང་ལ་ངས་ལག་པ་ནས་ངས་བཟུང་ཁྲིད་འགྲོ་གི། ད་ཇོ་རིན་པོ་ང་བསྡད་ས་འདིར་ཡོད་རོ། ངས་གོ་སོང་ན་རོ། བདེན་པ་ར་སྤྲོད་བྱས་མེད་ན། དེ་སོང་ཙང་ད་ཅིག་ཁོང་རྣམ་པ་གཉིས་ཀྱི་དངོས་གནས་ཅིག་དགེ་བའི་བཤེས་གཉེན་དངོས་གནས་ཁོ་རང་སྐྱབས་སུ་མཆི། ད་ཇོ་རིན་པོ་ལགས་ཅིག་ག་དུས་ཡིན་ན་ད་ཅིག་སོ་སོ་དཔེར་ན་ཆོས་ཁོ་ན་སེམས་ཅན་གྱི་དཔེར་ན་གཞན་གྱི་དོན་ཁོ་ན་མཛད་ནས་ཕེབས་བསྡད་མཁན་གྱི་དགེ་བའི་བཤེས་གཉེན་རྣམ་པ་གཉིས་ཀྱིས་ད་ཅིག་མར་ལྷོ་ཕྱོགས་ལ་མར་ཕེབས་བྱས་ནས་དེ་ནི་དགོན་པའི་ནང་དུ་དངོས་གནས་དཀོན་མཆོག་དཔང་དུ་བཙུགས་དགོས་པའི་རྒྱུ་མཚན་དེ་ལ་ཁྱོད་ཚོ་གོ་བ་ལོག་པ་ལེན་རྒྱུ་ཡོད་མ་རེད་ད། གོ་བ་ལོག་པ་ལེན་རྒྱུ་ཡོད་མ་རེད་ད། ཁོང་རྣམ་པས་དཀོན་མཆོག་དཔང་དུ་བཙུགས་དགོས་པའི་རྒྱུ་མཚན་ག་ལ་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་བའི་རྒྱུ་མཚན་གྱིས་མ་རེད། དེ་ལ་སྔ་རྗེས་ལ་འགྱོད་བཤགས་དང་ཕྱིན་ཆད་མི་བྱེད་པའི་དམ་བཅའ་ལ་ཉེ་དེ་ལ་འབྲེལ་བ་ཁོ་རང་ཆགས་ཀྱི་ཡོད་མ་རེད་ད། འབྲེལ་བ་ཆགས་ཀྱི་མ་རེད། ཡིན་ན་ངས་གོང་དུ་ཞུས་ཟིན་པའི་རེད་བ། ད་ལྟ་དཔེར་ན་ཅིག་དགོན་ཁག་ནང་དུ་དཔེར་ན་དཀོན་མཆོག་དཔང་དུ་བཙུགས་དགོས་པའི་རྒྱུ་མཚན་ལ་ཁོང་རྣམ་པས་ཐུགས་ཁུར་ཆེན་པོ་བཞེས་ཡོད། ཅེས་ང་རང་ཚོ་དཔེར་ན་སྐྱ་བོ་མི་ནག་ལ་དེ་ནས་བླུན་པོ་ལྐུགས་པ་གང་ཡང་མི་ཤེས་ཀྱི་མི་གི་གནོན་ཤུགས་ཀྱང་འོག་ལ་འགྲོ་བསྡད་པའི་སྐབས་སུ་དེ་ནས་ད་གིན་ཀྱང་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་བ་ཅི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 ་ལ་སྤྱི་ཚོགས་ནང་ལ་དཔེར་ན་བརྡབ་གསིག་ཆེན་པོ་ཅིག་ཐེབས་ས་རེད་བསམ་བསམ་འགྲོ། དེ་ནས་དངོས་གནས་ཁོ་རང་ཅིག་འཕགས་པའི་དགེ་འདུན་དཔེར་ན་སེ་འབྲས་དགའ་གསུམ་ནང་དུ་ད་ཅིག་ང་རང་ཚོ་གི་དཔེར་ན་འཕགས་པའི་དགེ་འདུན་དེ་ཚོ་དཔེ་རུ་ལ་དཔེར་ན་ཅིག་ཐུགས་མཐུན་ཁྲིམས་གཙང་ཡོང་ས་མ་རེད་བསམ་བསམ་འདྲ་བོ་ཅིག་ད་ཅིག་དེའི་དམིགས་བསལ་གྱི་དཔེར་ན་ད་ཁོང་རྣམ་པའི་མཚན་སྨད་ཞུ་ཕྱོགས་དེ་ལ་རོ་དཔང་རྟགས་ར་སྤྲོད་དེ་གལ་ཡོད་མ་རེད་དེ། ཡིན་ན་དེ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཁོང་རྣམ་པས་ལྷ་མོའི་མགོན་ཁང་ནང་དུ་དཀོན་མཆོག་དཔང་དུ་བཙུགས་པ་རེད་མ་གཏོགས། སྔ་རྗེས་འགྱོད་བཤགས་ཕྱིན་ཆད་མི་བྱེད་པའི་དམ་བཅའ་ལ་ཉེ་དེ་ལ་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་ཞུ་ཡ་ཡིན་ད། མི་མང་ཚང་མས་དེ་ཐུགས་ཁུར་བཞེས་དགོས་རེད་ད། དེ་མ་གཏོགས་ཡང་ཕེ་སི་བུག་ནང་ལ་ཁ་ཤས་ཀྱིས་དཔེར་ན་མཆན་ངན་པ་དེ་འདྲ་བཀོད་ཀྱི་འདུག་བ། འོ་ད་ད་དུང་ཁོང་ཚོ་གིས་ནོར་འཁྲུལ་ཁས་ལེན་སོང་། ནོར་འཁྲུལ་ག་རེ་ཁས་ལེན་དགོས་རེད། ནོར་འཁྲུལ་མ་བྱས་པ་ལ་ནོར་འཁྲུལ་ག་རེ་ཁས་ལེན་དགོས་རེད། གོང་དུ་ལབ་ཚར་བ་ངས་ཁོང་རྣམ་པས་འགྱོད་བཤགས་བྱེད་ཀྱི་མ་རེད། ཁོང་རྣམ་པས་འགྱོད་པ་དང་བཤགས་པ་བྱེད་ཀྱི་མ་རེད། དེ་འགྱོད་བཤགས་བྱས་པ་གལ་མ་རེད། དེ་མི་མང་ལ་དངོས་གནས་ཁོ་རང་ཅིག་བློ་གཏད་དཔེར་ན་སེམས་འགུལ་ཡོང་ཡག་གི་ཆེད་དུ། ཡིད་ཆེས་ཀྱི་ཆེད་དུ། དངོས་གནས་བྱས་པ་ན་ལྐུགས་པ་རེད་བ། དམིགས་བསལ་གྱི་དཔེར་ན་ཅིག་འབྲས་སྤུངས་ཀྱི་དཔེར་ན་མགོན་ཁང་ནང་དུ་ལྷ་མོ་གི་དཔེར་ན་ལྷ་མོར་དཔེར་ན་ཅིག་ག་ལ་དཔང་དུ་བཙུགས་པ་ཡིན་ན་དེ་དམིགས་བསལ་ཆེ་ཡ་ཅིག་དང་ནམ་རྒྱུན་ཡ་དཔེར་ན་ཆོས་བརྒྱུད་ང་རང་ཚོ་གི་དཔེར་ན་བོད་མིའི་སྒྲིག་འཛུགས་ནང་དུ་སྲིད་སྐྱོང་དང་དཔེར་ན་སྤྱི་འཐུས་ཀྱི་དཔེར་ན་ང་ཚོ་འདི་དམ་འབུལ་བཞེས་པའི་སྐབས་སུ་དེ་དམ་འབུལ་བཞེས་ཏེ་རྫུན་མ་རྫུན་རྐྱང་ཡིན་ས་རེད་བ། དེ་དམ་འབུལ་འདྲ་བོ་བྱས་ནས་ཕ་གི་ལ་མནའ་འདྲ་བོ་སྐྱེལ་དཀོན་མཆོག་དཔང་དུ་བཙུགས་ཅི་ཅི་བྱས་ཏེ་འོ་དེ་ཚོ་ཚང་མ་རྫུན་མ་རྫུན་རྐྱང་རེད་དོ། དེ་ཚོ་ད་ག་ས་དཔེར་ན་བོད་མིའི་སྒྲིག་འཛུགས་ཀྱི་བཟོས་བཞག་རྒྱུ་ཚོང་རྒྱག་ཡ་རོ། སྤྱི་འཐུས་དང་ད་ཅིག་སྲིད་སྐྱོང་ཡ་དེ་བྱས་རོ། དེའི་སྐབས་སུ་དམ་འབུལ་འབྱོར་ར་དེ་རྫུན་མ་རྫུན་རྐྱང་རེད་ད། དེ་དངོས་གནས་ཁོ་ར་ད་ཅིག་ཚོང་རྒྱག་ཡ་གི་ཆེད་དུ་ཆབ་སྲིད་ཀྱི་དཔེར་ན་ལག་པ་ལག་ཆ་བེད་སྤྱོད་བཏང་ཡ་རེད་མ་གཏོགས་བོད་མིའི་སྒྲིག་འཛུགས་ཀྱི་དམ་འབུལ་ལ་ཉེ་དེ་ལ་ཆེ་མཐོང་མེད་པ་དང་བོད་མིའི་སྒྲིག་འཛུགས་ཀྱི་དཔེར་ན་དམ་འབུལ་ལ་ཉེ་བྱས་རོ། དེ་ལ་རྩ་བ་ཉིད་ནས་ཁོ་ར་འདི་མེད་པ་ནུས་པ་མེད་པ་དེ་མཐོང་གི་འདུག་བ། རེད་བ། ནུས་པ་མེད་པ་མཐོང་གི་འདུག་བ། བོད་མིའི་སྒྲིག་འཛུགས་ཀྱི་དམ་འབུལ་ལ་ཉེ་དེ་ལ་ནུས་པ་ག་རེ་ཡོད་རེད། ནུས་པ་ག་རེ་ཡོད་རེད། རྫུན་མ་རྫུན་རྐྱང་རེད། སྤུ་ར་གི་མནའ་རྫུན་མ་ཁྱེར་དེ་ཡོད་རེད། ད་ལྟ་དཔེར་ན་ཅིག་གྲོས་ཚོགས་ནང་ལ་དཔེར་ན་དཀྲུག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 ་བཏབ་བཏབ་སིག་སིག་དཀྲུག་དཀྲུག་བཏང་དེ་ཉིད་དེ་ཚོ་གི་མནའ་ག་ཚོད་ཅིག་ཁྱེར་ཡོད་རེད། མནའ་ཁྱེར་བ་ནང་བཞིན་ཁོང་ཚོ་གི་དེ་ནི་ལས་ཀ་བྱེད་ཀྱི་འདུག་བས། ད་ག་ས་ཅིག་ད་ག་ལ་བ་ད། ཇོ་རིན་པོ་བདེན་པ་དོན་རྐྱང་རེད་ད། ད་ལྟ་ང་ཚོ་གི་བོད་མིའི་སྒྲིག་འཛུགས་ལ་ཉེ་དེ་སྐུ་དྲག་རིང་ལུགས་པ་དང་ཅིག་སྔོན་མ་བླ་མ་དཔོན་པོ་བྱས་བསྡད་པའི་སྐབས་སུ་དང་སྐུ་དྲག་རིང་ལུགས་པའི་དེ་ཚོ་གི་དཔེར་ན་བདག་ཏུ་བཟུང་བྱས་ནས་ད་ག་ས་དཔེར་ན། བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་མགོ་སྐོར་བཏང་ཡས་ཀྱི་ཆེད་དུ་བོད་མིའི་སྒྲིག་འཛུགས་ཅིག་ཅིག་ཅིག་དེ་ནས་བོད་པ་བྱམས་དང་སྙིང་རྗེ། དེ་ནས་ཅིག་བྱེད་དགོས་རེད། ཅིག་སྙིང་རྗེ་སྒོམ་དགོས་རེད། ཅིག་བྱེད་དགོས་རེད། སྟོང་པ་ཉིད་བྱེད་དགོས་རེད། དེ་ཚོ་ཚང་མ་ཡིན་ནི་ཡ་ཁོ་རང་ཚོའི་མགོ་དེ་སྒྲིག་འོ་དཔེར་ན་མི་མང་དེ་ཚོ་ལ་མགོ་སྐོར་བཏང་རེད་བ། དེ་ནས་ཁོ་རང་ཚོ་གི་བདག་པོ་ཕར་རྒྱག་ཁོ་རང་ཚོ་ནང་མི་ཡིན་ན་རེད། སྤུན་ཀྱག་ཡིན་ན་རེད། དེ་ནས་ཡིན་ནི་ཡ་ད་དཔུང་སྒྲིག་བྱེད་མཁན་དེ་ཚོ་ཚང་མ་ལ་ཟ་ཡ་འཐུང་ཡ་གོན་ཡ་ཚང་མ་ཕྱི་རྒྱལ་ནས་སླེབས་རྒྱུ་དེ་ཚོ་ནི་ཁོ་རང་ཚོ་ལག་པ་ལ་ག་རེ་བྱེད་ཀྱི་རེད་བ། དེ་ནས་མིང་དེ་བོད་པ་གི་ཁེ་བོད་པ་ཉམ་ཆུང་གི་མིང་བེད་སྤྱོད་བཏང་རེད་བ། དེ་ནས་ཅིག་སོ་སོ་ལ་དངོས་གནས་ཁོ་རང་མཚན་དང་སྙན་གྲགས་དང་དེ་ཚོ་ཚང་མ་ཡོང་ཡ་གི་ད་ཅིག་རེད་འགྲོ་གི་རེད་བ། ང་ཚོ་གི་དཔེར་ན་ཅིག་ཉམ་ཆུང་དེ་ཚོ་སྤུ་ར་བེད་སྤྱོད་བཏང་། དེ་ནས་བརྙས་བཅོས་བཏང་ས་དེ་ད་མ་འོག་ལ་མ་བརྙས་བཅོས་བཏང་། དེ་ནས་ཅིག་མགོ་སྐོར་བཏང་། ལྷ་བླ་མ་དེ་ཚོ་པ་ར་དཔེར་ན་ཚོང་རྒྱབ། ཇོ་རོང་པོ། བོད་པ་ལབ་མཁན་དེ་དཔེར་ན་ད་ཐབས་སྡུག་དངོས་གནས་ཁོ་ར་དེ་ཐབས་སྡུག་གི་བརྗོད་ན་ད་ང་རང་ཚོ་ལ་ཐབས་སྡུག་ག་མི་འདུག་ཨ། ལུང་པ་མེད་ཀྱོག་ངོ་སྤྲོད་མེད་ཀྱོག་ལག་ཁྱེར་མེད་དོ། ཕྱོགས་ཀྱི་མཚམས་བཅད་ལ་ད་ལག་པ་བརྐྱངས་བསྡད་ཡོད་རོ། བོད་པའི་མིང་ཁུར་མཁན་ཚང་མ་ལག་པ་བརྐྱངས་བསྡད་ཡོད་རེད། ད་འདི་འདྲ་བྱས་ནས། ལུང་པ་མེད། གཅིག་མེད། གཉིས་མེད། གསུམ་མེད། བཞི་མེད། ལྔ་མེད། ཨོ། དེ་ཡོད་དགོས་པའི་རྒྱུ་མཚན་ག་རེ། དངོས་གནས་བྱས་ན་ད་དེ་ཚོ་ལ་ང་རང་ཚོ་གི་དཔེར་ན་བོད་པ་ཡོངས་སུ་རྫོགས་པའི་ད་དེ་སྔར་བྱས་ནས་འགྱོད་བཤགས་ལབ་མཁན་དེ་ད་དེ་བོད་པ་ཚང་ཡོངས་སུ་རྫོགས་པའི་བྱེད་དགོས་ཡང་འདྲ་བོ་ཞིག་སྔར་བྱས་མེད་པ་ལ་དེ་ནི་རྒྱུ་མེད་ཀྱི་འབྲས་བུ་མི་སྲིད་དུས། ད་ལྟ་དངོས་གནས་དེ་འདྲ་ཅིག་ཐབས་སྡུག་པོ་བྱས་དཔེར་ན་ང་ཚོ་རེད་བསྡད་པའི་སྐབས་སུ། དེ་རྒྱུ་མངོན་སུམ་གྱི་དེ་རེད་བ། འབྲས་བུ་རེད་བ། ནང་པ་སངས་རྒྱས་ཡིན་ལབ་རེད། ཨེ་ནི་རྒྱུ་མེད་ཀྱི་འབྲས་བུ་ནི་ཁས་ལེན་གྱི་མ་རེད། རེད་བ། ད་རྒྱུ་མེད་ཀྱི་འབྲས་བུ་ཁས་མི་ལེན་དུས་འབྲས་བུ་ང་རང་ཚོའི་ཐོག་ལ་བབས་བསྡད་པ་དེ་རེད་བ། དེ་གི་དཔེར་ན་རྒྱུ་དེ་དགེ་བ་མ་ཡིན་པ་ཅིག་ནི་ང་ཚོ་གི་གསལ་པོ་ཆུ་ཆུ་ཆགས་རེད་བ། རེད་བ། མ་རེད་པས། རྒྱུ་འབྲས་ལབ་མཁན་དེ་གོ་ལྡོག་པ་ཡོད་མ་རེད་བ། རྒྱུ་དགེ་བ་ལ་རྣམ་སྨིན་འབྲས་བུ་དངོས་གནས་ལ་རྣམ་སྨིན་འབྲས་བུ་བདེ་བ་ཡོད་རེད། རེད་བ། རྒྱུ་མེད་དཔེར་ན་ཅིག་སྡིག་པ་ལ་དཔེར་ན་རྣམ་སྨིན་གྱི་འབྲས་བུ་སྡུག་བསྔལ་རེད། དེ་ཚོ་ལ་དེ་དངོས་གནས་ཁོ་རང་ལས་རྒྱུ་འབྲས་ཀྱི་རྣམ་གཞག་རེད་བ། དེ་ང་ཚོ་མཐོང་བསྡད་ཀྱི་འདུག་ད། དེ་ནས་ཡང་ཅིག་ད་ག་ས་མགོ་སྐོར་འདྲ་བོ་བཏང་བྱས་ནས་ཅིག་དོན་དོན་སུ་འདྲ་བོ་བྱས། བླ་མ་ཡིན་ན་ཅིག་ལ་ཅིག་ཡིན་ད་ན་འདྲ་བོ་བཤད། ད་ཅིག་ཟམ་གདོང་རིན་པོ་ཆེ་གིས་ཞུ་བའི་ཅིག་ང་ཚོ་ཅིག་ག་ལ་ད་སེ་འབྲས་དགའ་གསུམ་ནང་དུ་ཡོད་པའི་དེ་ནས་ཅིག་དགེ་བའི་བཤེས་གཉེན་དེ་ཚོ་ཚང་མ་ད་ག་ལེ་ག་ལེ་སངས་རྒྱས་ཀྱི་ན་བཟའ་མནབས་མཁན་དེ་ཚོ་ད་རྗེས་མ་ཆབ་སྲིད་ཀྱི་དཔེར་ན་ལག་ཆ་འདྲ་བོ་ཆགས་འགྲོ་གི་འདུག་ཆབ་སྲིད་ཀྱི་ལག་ཆ་འདྲ་བོ་དེ་ནི་ཆགས་འགྲོ་ས་རེད། ཨེ་ནི་འོས་ཤོག་བླུག་སྟངས་དེ་ཚོ་མཐོང་པའི་སྐབས་སུ། ག་རེ་ལབ་དགོས་རེད། དགེ་བའི་བཤེས་གཉེན་དེ་ཚོ་ལབ་དུས། ད་ལྟ་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་དགོས་ཀྱི་མེད་ན་ཐད་ཀར་བྱེད་མཁན་སུ་རེད། དེ་ལ་ཕར་མཛུབ་གུ་བཙུགས་དགོས་རེད། ད་ཕར་ལོག་གི་ཡོད་ན། སུ་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཡ་དང་པོ་དགོས་ཀྱི་འདུག་ལབ་མཁན་སུ་རེད་དང་པོ། ཆོས་བརྒྱུད་ཀྱི་སྤྱི་འཐུས་དང་པོ་ཡ་དཔེར་ན་ཐད་ཀར་བྱེད་མཁན་སུ་རེད། ཁྱོད་ཚོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་ལ་ཞུ་བ་ཅིག་བྱས། ཞུ་བ་ཅིག་གིས་དཔེར་ན་ཅིག་མ་བཀག་པ་དང་ཞེ་གཅིག་པ་དཔེར་ན་ཞེ་དམ་པོ་ཡོད་ན། དང་པོ་ཆོས་བརྒྱུད་ཀྱི་སྤྱི་འཐུས་ཐད་ཀར་བྱེད་མཁན་དེ་ལ་མཛུབ་གུ་བཙུགས་དགོས་ད། ཁྱོད་རང་ཚོ། དེ་ནས་ང་ཚོ་ཧ་གོ་དགོས་རེད་ད། དེ་ནས་ཧ་གོ་དགོས་རེད་ད། ཁྱོད་ཚོ་བློ་ཁོག་ག་ཚད་འདུག་ཁྱོད་ཚོ་ག་དུས་ནས་ཅིག་མ་དཔེར་ན་མི་མང་ལ་མ་སྐྱབས་པ་མཛུབ་གུ་བཙུགས། མི་མང་ལ་ཀྱང་མཛུབ་གུ་བཙུགས་ནས་ཡ་དཔེར་ན་ཆོས་བརྒྱུད་ཀྱི་སྤྱི་འཐུས་དང་པོ་དཔེར་ན་ཐད་ཀར་བྱེད་མཁན་སུ་རེད། དེ་ལ་ད་མཛུབ་གུ་བཙུགས་དང་། ཁྱོད་ཚོ་བློ་ཁོག་ཡོད་ན། ཅེས། ཆོས་སྲིད་ཟུང་འབྲེལ་ཟེར་ཚར་དུས་ཆོས་སྲིད་ཟུང་འབྲེལ་དེ་ནས་ཆོས་སྲིད་དེ་ཚོ་ཆོས་དང་སྲིད་དེ་ཚོ་ཐ་དད་དགོས་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་དགོས་ཀྱི་མི་འདུག་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དགོས་ཀྱི་མི་འདུག་ན་ཁ་ཐུག་ཁོ་རང་སྐྱབས་མགོན་རིན་པོ་ཆེ་ཚོ་མདུན་རྒྱུག་ཕར་རྒྱུག་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་ཁ་ཐུག་ཅིག་མར་ཞུ་དགོས་རེད། ང་ཚོ་གི་དགེ་བའི་བཤེས་གཉེན་དེ་ཚོ་ལ་ཁྱོད་ཚོ་གི་ཤི་མེད་ཁྱོད་ཚོ་ལ་མ་ཉེས་ཁ་གཡོག་བྱེད་མ་བྱེད་གལ་ཡོད་མ་རེད། ཕར་ལོག་རྒྱུག་ནས་རྒྱུག་ཆོས་བརྒྱུད་ཀྱི་སྤྱི་འཐུས་དང་པོ་ཐད་ཀར་བྱེད་མཁན་སུ་རེད། འོ་དེ་ལ་ཕར་ཁ་ཐུག་ཁོ་རང་མར་རྒྱུག་སྐྱག་པ་སྐམ་པོ་རེད། ཁྱོད་ཚོ་ད་ག་ས་ཁྱོད། ག་དུས་ཡིན་ན་ཅོག་རོང་པོ་ཆབ་སྲིད་འདྲ་བོ་རྐྱང་འཁྲབ་ནས། ད་ལྟ་མི་ནུས་མ་བྱས་ནས་དགའ་ལྡན་ད་ཅིག་འབྲས་སྤུངས་ཀྱི་འདི་འདི་གི་བླ་ཅིག་ཡིན་ན་རེད། ད་ཅིག་མཁན་ཟུར་མཁན་པོ་ཁྲི་ཟུར། ད་འདི་ད་ག་ས་དཔེར་ན་གྲྭ་གཟུགས་འཛིན་པའི་གྲྭ་བ་གྲྭ་གཟུགས་འཛིན་པའི་ཅོག་རོང་པོ་ལ་སོང་། སེམས་རྒྱུད་དཔེར་ན་རྩ་བ་ཉིད་ནས་ཁོ་ར་ད་ཆོས་ཀྱི་དོན་ལ་སེམས་རྒྱུད་རྩ་བ་ཉིད་ནས་བསྡུས་ཡོད་མ་རེད། ད་སོ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཁོང་ཁྲོ་གི་འདི་བྱས་ནས། ཡིག་ཐོག་རྫུན་མ་ལ་ད་ག་འདྲ་པར་ཤོག་སྔ་རྗེས་འགྱོད་བཤགས་ཕྱི་རྗེས་མི་བརྗེད་པ་ལ་དཔེར་ན་དམ་བཅའ་བརྟན་པོ་བཟུང་ཡ། དེ་འདྲ་བྱས་ནས་ད་དེའི་འོག་ལ་ཆབ་སྲིད་ནག་པོ་སྤྲད་ནས་ད་དེ་གི་ཁོང་ཚོ་རྒྱབ་ལ་སུ་འདུག་རེད་བ། ཁོང་ཚོ་རྒྱབ་ལ་སུ་འདུག་དེ་ངེས་པར་དུ་ང་ཚོ་ལྟ་དགོས་རེད་ད། ཡིན་ན་ང་ཚོ་ལས་རྒྱུ་འབྲས་ལབ་མཁན་དེ་ལ་བསླུ་བ་ཡོད་མ་རེད། རེད་བ། ད་ལྟ་མཁན་ཟུར་མཁན་པོ་ཚེ་ཟུར་ཟེར་ན་ད་ལྟ་ཁོ་རང་ཚོ་མིག་གདངས་བསྡད་པའི་རིང་ལ་ཞུ་བ་ཅིག་ཁོ་རང་ཚོ་གི་པ་ཝར་འདྲ་བོ་ཅིག་ཁོང་ཚོ་གི་འདི་བྱེད་ཀྱི་འདུག་བ། ཤི་སོང་ན་དམྱལ་བར་མ་ཤི་སོང་ན་ཅོག་རོང་པོ་དམྱལ་བར་འགྲོ་གི་རེད་ད། ད་ལྟ་ལས་ཀ་འདི་འདྲ་བྱེད་བསྡད་མཁན་དེ་ཚོ། ཁྱོད་རང་ཚོ་ནང་པ་སངས་རྒྱས་ཡིན་ལབ་མཁན་དེ་སྐྱེ་བ་སྔ་ཕྱི་ཁས་ལེན་མཁན་དེ་ཚོ། རེད་བ། སྐྱེ་བ་སྔ་ཕྱི་ལབ་མཁན་དེ་དངོས་གནས་ཁས་ལེན་གྱི་ཡོད་ན། ད་ལྟ་ཡིན་ནའི་ཡང་བོད་མིའི་སྒྲིག་འཛུགས་ནང་ཡོད་ཀྱོག་དེའི་འོག་ལ་དེ་འདུག་བ། དེའི་སྒང་བསྡད་མཁན། དེ་ནས་དགའ་ལྡན་ཕོ་བྲང་ནང་ཡོད་ཀྱོག་གི་མི་དེ་འདྲ་འདུག་བ་ཅིག་ཞུ་བ་གཅིག་གིས་བདེན་པ་དང་ཅིག་དྲང་པོ་དྲང་ཅིག་ཞུ་བ་གཅིག་ནི་དགའ་ལྡན་ཕོ་བྲང་ལབ་མཁན་དེ་ང་ཚོ་བོད་མིའི་སྒྲིག་འཛུགས་ལ་ཇུས་གཏོགས་ཁོ་ར་ཡོད་མ་རེད། དགའ་ལྡན་ཕོ་བྲང་ལབ་མཁན་ཕར་བཞག་ཟུར་དུ། བོད་མིའི་སྒྲིག་འཛུགས་ལ་ཇུས་གཏོགས་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་དགའ་ལྡན་ཕོ་བྲང་གི་དཔེར་ན་བོད་མིའི་སྒྲིག་འཛུགས་ལ་ཇུས་གཏོགས་ཡོད་གསུང་གི་ཡོད་མ་རེད། བོད་མིའི་སྒྲིག་འཛུགས་ཀྱི་ཇུས་གཏོགས་ནང་དཔེར་ན་དགའ་ལྡན་ཕོ་བྲང་ག་ཅིག་མར་ཁྲིད་ཡོང་གི་རེད། ཕར་ཟུར་དུ་ཕར་བཞག་སྐྱབས་མགོན་རིན་པོ་ཆེ་ཆབ་སྲིད་ཀྱི་སྐུ་དབང་ནས་དགོངས་པ་ཞུས་ཟིན་པ་ལབ་དུས་དེ་ནས་སྐྱབས་མགོན་རིན་པོ་ཆེ་ཆབ་སྲིད་ཀྱི་སྐུ་དབང་ནས་དགོངས་པ་ཞུས་ཟིན་པ་ན་དགའ་ལྡན་ཕོ་བྲང་སྔོན་མ་དཔེར་ན་ང་ཚོ་ཅིག་བོད་མིའི་སྒྲིག་འཛུགས་དང་ཇུས་གཏོགས་ཡོད་ག་དང་འབྲེལ་བ་ཡོད་ག་དེ་སྐྱབས་མགོན་རིན་པོ་ཆེ་བོད་མིའི་སྒྲིག་འཛུགས་ལ་དཔེར་ན་ཅིག་ཇུས་གཏོགས་ཡོད་པའི་རྒྱུ་མཚན་ནི་འབྲེལ་བ་ཡོད་པའི་རྒྱུ་མཚན། དེ་ལས་ད་ཆབ་སྲིད་ཀྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་དཔེར་ན་བོད་མིའི་སྒྲིག་འཛུགས་དང་རྩ་བ་ཉིད་ནས་ཁོ་ར་ད་ཅིག་དེ་ནས་མར་སྐུ་དབང་ནས་དགོངས་པ་ཞུས་ཚར་བ་ན་དགའ་ལྡན་ཕོ་བྲང་ག་ཅིག་བྲིས་ཡོང་གི་རེད། དགའ་ལྡན་ཕོ་བྲང་ལབ་མཁན་དེ་དཀྲུག་ཤིང་རྒྱག་མཁན་རེད་འདུག་བ། སྤྱི་ཚོགས་དཔེར་ན་ཏག་ཏག་སིག་སིག་དཀྲུག་དཀྲུག་བཏང་མཁན། དེའི་འོག་ལ་ད་དགའ་ལྡན་ཕོ་བྲང་གི་དཔེར་ན་ལག་པ་ཡོད་ཐག་ཆོད་ཡོད་རེད་བ། ག་ལ་དུ་ང་ཚོ་གི་དཔེར་ན་མཛུབ་གུ་བཙུགས་ས་དེ་ད་དགེ་བའི་བཤེས་གཉེན་རྣམ་པ་གཉིས་རེད་འདུག་བ། དེ་ད་ང་ཅིག་འདོད་དེ་ནང་ནས་ང་ཚོ་ཁམས་པ་གི་དགེ་བའི་བཤེས་གཉེན་གཉིས་རེད་འདུག་བ། དེ་སོང་ཙང་ད་ཁོ་ཚོ་གི་དམིགས་ཡུལ་དེ་རེད་བ། གཅིག་ཡིན་ནི་ཡང་བླ་མ་ཡིན་ན་རེད། གཅིག་ཡིན་ན་རེད། གཉིས་ཡིན་ན་གསུམ་རེད། ཁ་སྙན་པོ་བཤད་ནས་གཅིག་གཅིག་རེད། གཉིས་གཉིས་རེད། གསུམ་གསུམ་རེད། བཞི་བཞི་རེད། ལྔ་ལྔ་རེད། དེ་ནས་མི་མང་དེ་ཚོ་མགོ་སྐོར་དང་མི་མང་དེ་ཚོ་ཡར་ལངས་མ་བཅུག་དེ་ནས་འོག་ལ་ཡོད་རྒྱུ་དེ་ཚོ་གི་ལས་འགུལ་མ་ཁོ་རང་ཚོ་གི་ད་ཅིག་ཆབ་སྲིད་ནག་པོ་དེ་འདྲ་ཁྲམ། རྒྱུ་མཚན་ག་རེ་ད། རྒྱུ་མཚན་ག་རེ་ད། ཡང་ན་ཁྱོད་རང་ཚོ་ཁ་གསང་དགོས་རེད་དེ། ཁམས་པ་ལབ་མཁན་དེ་ང་ཚོ་གི་བོད་མི་སྒྲིག་འཛུགས་ལ་དགོས་ཀྱི་མི་འདུག་རེད་བ། ང་ཚོ་ཁྱོད་ཚོ་གི་དཔེ་ཅིག་ཡིན་གཅིག་མིན་གཅིག་དཔེར་ན་དབུས་གཙང་དང་ཨ་མདོ་དཔེར་ན་ཇག་ཚོགས་ཅིག་འདུག་བ། ད་ན་ཇག་ཚོགས་དེའི་ནང་དུ་ཡོད་མེད་ཁྱད་མེད་ད། ཇོ་རིན་པོ་མེད། ད་ལྟ་བར་དུ་དཔེར་ན་ཅིག་དབུས་གཙང་དང་དཔེར་ན་ཨ་མདོ་གི་ད་ན་དཔེར་ན་ཇག་ཚོགས་དེ་ཚོ་ལ་ལག་པ་བརྐྱངས་མ་ཡོང་། ལག་པ་བརྐྱང་དགོས་ཡའི་རྒྱུ་མཚན་ཁྱོན་ནས་མེད། ཤེས་བྱ་ཡོན་ཏན་གྱི་ཐོག་ནས་བརྐྱང་དགོས་ཡ་མེད། དཔལ་འབྱོར་གྱི་ཐོག་ནས་བརྐྱང་དགོས་ཡ་མེད། ཕྱོགས་བཞི་མཚམས་བརྒྱད་ག་བ་དེ་ལ་མགོ་ཡར་བཀྱག་ནས་འགྲོ་བསྡད་མཁན་གྱི་མི་ཅིག་རེད་བ། སྐྱག་པ་སྐམ་པོ་དེ་འདྲའི་གཞུང་ཡོད་མེད་ག་རེ་ཡོད། དེ་འདྲའི་ཅིག་ཇག་པའི་ཇག་ཚོགས་ཡོད་ཀྱོག་ག་རེ་ཡོད་རེད། ཁྱོད་ཚོ་གི་ཇག་ཚོགས་ཡོད་མེད་ག་རེ་ཡོད་རེད། ཉི་མ་རྟག་པར་ཆབ་སྲིད་ནག་པོ་དེ་འདྲ་མ་འདྲ་མ་གཏོགས་ཇོ་རོང་པ་ལ་སོགས་ཉི་མ་གཅིག་ཡིད་བཞིན་ནོར་བུ་ལ་སོགས་ལ་སྡུག་ཅག་རེ་ཡོད་ད། ཇོ་རོང་པ་རེད་གི་རེད། རེད་མི་སྲིད་པ་གང་མ་ད། ཉི་མ་རྟག་པར་རེ་བ་ཁྱོད་ཚོ་བླ་མ་བེད་སྤྱོད་བཏང་གཅིག་གཅིག་གཅིག་རེད། གཅིག་གི་དགོངས་པ་ཚོམས་འགྲོ། གཉིས་དགོངས་པ་ཚོམས། གསུམ་དགོངས་པ་ཚོམས་འགྲོ་བ་རེད། ཇོ་རོང་པ། ཚང་མས་གི་གོ་གི་མཐོང་གི་མེད་མདོག་མདོག་མཐོང་གི་མེད་མདོག་མདོག་བྱས་ནས་དེ་འདྲ་ཅིག་བསྡད་སོང་ལ། ཉི་མ་གཅིག་ཇོ་རོང་པ་ལ་སོགས་ལ། མེ་འབར་ཚང་འགྲོ་དེ་འདྲ་བསད་ཐུབ་མ་ད། ཁྱོད་རང་ཚོ་ཇོ་རོང་པ་བསད་ཐུབ་མ་རེད། ཁྱོད་ཚོ་གི་ཤུ་བོ་ཅིག་བྱས་བཞག་ཁྱོད་གཅིག་བཀའ་དྲིན་ཆེན་པོ་རེད། གཉིས་བཀའ་དྲིན་ཆེན་པོ་རེད། མི་དེ་ཚོ་གཅིག་རེད། གཉིས་རེད། གསུམ་རེད། ལྟ་དང་ད་ལྟ། བོད་པ་དེ་ཚོ་གི་གནས་སྟངས་བོད་པ་དེ་ཚོ་གི་ལྟ་དང་། མཐོང་གི་འདུག་བོད་པ་དེ་ཚོའི་གནས་སྟངས་ཕྱོགས་བཞི་མཚམས་བརྒྱད་ལ་ངོ་སྤྲོད་ལག་ཁྱེར་གང་ཡང་མེད་ཀྱོག་བོད་པ་མིང་འཁྱེར་མཁན་ཚང་མ་ད་ལག་པ་བརྐྱངས་བསྡད་ཡོད་དེ་བྱས་ནས། འོ། དེ་ཚོ་ཚང་མ་སུས་བཟོས་པ་རེད། སུས་བཟོས་ཀྱོག་རེད་དེ་ཚོ། ད་ལྟ་གི་བོད་མིའི་སྒྲིག་འཛུགས་ཀྱི་མིང་འཁྱེར་བསྡད་མཁན་དབུ་མ་སྐུ་དྲག་རིང་ལུགས་པ། ལོ། ལྷ་དང་སྲུང་མ་དེ་ཚོ་གི་འདི་བྱས་བསྡད་མཁན། ལོ། ལྷ་དང་སྲུང་མ་རྫུན་མ་དེ་ཚོ་ཚང་མ་ཆབ་སྲིད་ཀྱི་ལག་ཆ་ལ་བེད་སྤྱོད་བཏང་བྱས་ནས། དེ་ནས་ནང་ལ་ནང་འཁྲུག་བརྒྱབ། དེ་ནས་མ་འཆམ་མ་འགྲིག་དེའི་ཐོག་ལ་དེ་ནས་ལས་རྒྱུ་འབྲས་འཁོར། དེ་ནས་ད་ཕྱོགས་བཞི་མཚམས་བརྒྱད་ལ་དེ་ནས་ད་ང་ཚོ་ལག་པ་བརྐྱངས་བསྡད་ཡོད་དེ་འདྲ་བྱས་ནས་ད། བོད་པ་གི་མིང་འཁྱེར་མཁན་ཚང་མ་རེད་ད། ཡོངས་སུ་རྫོགས་པ་རེད་ད། བོད་པ་གི་མིང་འཁྱེར་མཁན་ཚང་མ་ལག་པ་བརྐྱངས་བསྡད་ཡོད་ད་དེ་འདྲ་བྱས་ནས། ཅི་ཡོད་མ་རེད། ཆེ་ཆུང་གང་ཡོད་མ་རེད། ཤེས་རབ་སྙིང་པོ་འདོན་བསྡད་ཡོད་རེད། མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ལུང་པ་མེད་ངོ་སྤྲོད་མེད་ལག་ཁྱེར་མེད་རོ་བ། གཅིག་སྒྲིལ་མེད། འོ་ད་ཆ་ཚང་མ། འདོན་དེ་ཤེས་རབ་སྙིང་པོ་འདོན་དགོས་རེད་བ། དེ་ནས་རྟེན་འབྲེལ་ད་ཤེས་རབ་སྙིང་པོ་འདོན་མ་ཐུབ་ཅིག་ད་ཡོད་མ་རེད་ཚང་མ། ཡང་ན་ཤེས་རབ་སྙིང་པོ་འདོན་མ་ཐུབ་ཅིག་སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་དགོས་རེད་བ། དེ་ནས་སྐྱེ་ཡོད་མ་རེད། བདག་འཛིན་དེ་ཧ་ལས་ཀྱི་ཤུགས་ཆེན་པོ་ཡོད་དུས། བདག་འཛིན་དང་དཔེར་ན་དེ་ཅིག་སྟོང་ཉིད་རྟོགས་པའི་ཤེས་རབ་སྙིང་པོ་དེ་འགལ་ཟླ་རེད་བ། དེ་སོང་ན་དེ་ཅིག་དེ་སོང་ན་ལྷན་ཅིག་མི་གནས་པའི་འགལ་བ་ལབ་དགོས་རེད། ད་དེ་གཉིས་རྩ་བ་ཉིད་ནས་ཡོང་ཡ་ཁོ་རང་ཡོད་མ་རེད་སྙམ་དུ། དེ་སོང་ན་དེ་ནི། ད་ཤེས་རབ་སྙིང་པོ་འདོན་མ་ཐུབ་ཞིག་རེད་དེ་ཡོད་ད། མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ལུང་པ་མེད་ངོ་སྤྲོད་མེད་ལག་ཁྱེར་མེད་གཅིག་སྒྲིལ་མེད། རོ། ནུས་པ་མེད་དཔལ་འབྱོར་མེད། ད་དེ་ནི་ཤེས་རིག་མེད། འཕྲོད་བསྟེན་མེད་རོ། འོ་ད་ཙང་ཚང་མ་མེད་ལ་ཡིན་ཏེ། འདོན་ཡ་ཁོ་རང་ཤེས་རབ་སྙིང་པོ་འདོན་འདུག་རོ། དེ་ནི་འབྲས་བུ་ད་ཤེས་རབ་སྙིང་པོ་འདོན་ན་འདོན་པ་ནང་བཞིན་ཡང་ཉམས་ལེན་དངོས་གནས་ཁོ་རང་ཅིག་སོ་སོའི་རྒྱུད་ལ་དངོས་གནས་འདི་ཡོད་ན། དེ་ནི་སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་དགོས་ཀྱི་རེད། དེ་ནི་ད་ཚང་མ་མེད་ལབ་ན་འགྲིག་གི་ཡོད་རེད་མ་གཏོགས། ད་དགོས་ཡ་ཚང་མ་དགོས་ཀྱི་ཡོད་རེད་བ། གཡོ་སྒྱུ་ཁྲམ་གསུམ་ལྐོག་མ་ཇག་པ། དེ་ནི་འདོན་དེ་ཤེས་རབ་སྙིང་པོ་འདོན་དེ་ན་དེ་ནི་ད་ཐོག་ལ་དེ་མ་གཏོགས་བབ་ཡ་ཡོད་མ་རེད། འོ་དེ་སོང་ཙང་དེ་རིང་ང་འདོན་དགོས་པའི་རྒྱུ་མཚན་དེ་ཡིན་ད། ཁྱོད་རང་ཚོ་ཕེ་སི་བུག་ནང་ཅིག་མཆན་རྫུན་མ་འདྲ་བོ་དེ་འདྲ་བཀོད་ཅིག་ན་ད་ཁོང་ཚོ་གི་ནོར་འཁྲུལ་ཁས་བླངས་སོང་། ནོར་འཁྲུལ་རྩ་བ་ཉིད་ནས་ཁོ་ར་ནོར་བ་དང་འཁྲུལ་བ་བྱས་མེད་དུ་ཁས་ལེན་དགོས་ཡི་གི་ནོར་བ་དང་འཁྲུལ་བ་ཁྱོན་ནས་ཡོད་མ་རེད། ད་ཁྱོད་རང་ཚོ་ཧ་གོ་སོང་། ཁྱོད་རང་ཚོ་ཞེ་པོ་ཅིག་ཡིན་ལབ་ན་ང་དྲང་པོ་ཞིག་ཡོད། ད་ཇོ་རོང་པོ། འདི་འདྲ་གི་གནས་སྟངས་རེད། དེ་བས་ཁོ་ཚོ་བོད་པ་ལ་དེ་བོད་པའི་མི་དེ་ཚོ་ཞེ་པོ་ཅིག་ཡག་པོ་རེད། གཅིག་རེད་གཉིས་རེད་བྱམས་སྙིང་རྗེ། ཇོ་རོང་པོ་ང་སེམས་པ་འདྲ་སྐྱོ་འདུག་ཕྱོགས་གཅིག་བསམ་ཆ་ག་བ་ལ་བཏང་། ཁྱོད་ག་བ་ནི་བོད་ག་བ་ཡོད་རེད། སུའི་འོག་ལ་ཡོད་རེད། སུའི་སེམས་ཡོད་རེད། སུས་བཟོ་རྒྱུ་རེད། སོ་སོ་མི་གཅིག་གཉིས་ཀྱི་ཚེ་འདི་སྙན་གྲགས་ཡོད་པ་ཚོས་ཁྱེད་ཕན་ཐོགས་ཡོད་མ་རེད་ད། ཇོ་རོང་པོ་ཡ་ཕན་ཐོགས་ཡ་ཁྱེད་ཡོད་མ་རེད་ད། མི་མང་སྐྱག་པ་ཤུ་ཤུ་མྱངས་བྱས་ནས་མི་མང་ལ་འཛམ་བུ་གླིང་གི་ཐོག་མེད་ཕྱོགས་གཅིག་བསམ་ཆ་ག་བ་ཡིན་ན་རྒྱལ་ཁབ་མེད་ཀྱང་ལུང་པ་མེད་ཀྱང་ངོ་སྤྲོད་མེད་ཀྱང་། འཛམ་བུ་གླིང་ནས་དཔེར་ན་མཛུ་གུ་བཙུགས་ས་ཡོད་རེད། ང་ཚོ་མཛུ་གུ་བཙུགས་ས་ཡོད་མ་རེད། སོ་སོ་གི་ཚེ་འདི་སྙན་གྲགས་ག་རེ་ལས་རྒྱུ་རེད། ཐེག་པ་ཆེན་པོ་སེམས་ཅན་རྒྱུད་དེ་ཡིན་ན་སོ་སོ་གི་ཚེ་འདི་སྙན་གྲགས་དེ་ཚོ་གཡུག་དགོས་རེད། ག་རེ་ཡོད་དེ་ཚོ་ཡོད་མེད། མི་མང་བེད་སྤྱོད་བཏང་བྱས་ན་སོ་སོ་ལ་ཚེ་འདི་སྙན་གྲགས་གང་དུ་ནས་ཡོང་སྲིད་པ་རེད་དེ། དེ་ལས་སླ་པོ་རེད་དེ་སོ། དེ་ཚོ་ང་ཚོ་མིག་མ་བཙུམ་གྱི་བར་དུ་མིག་མ་བཙུམ་གྱི་བར་དུ་འདི་རེད། ཚེ་འདི་སྙན་གྲགས་ག་ཚད་མང་པོ་ག་ཚད་ཡོད་ན་ད་ཁྱོད་རང་ཚོ་མ་ཤི་བར་དུ་མིག་མ་བཙུམ་བར་དུ་བཙུམ་ཚར་སོང་ན་སོ་སོ་གི་ལས་རྒྱུ་འབྲས་སོ་སོ་གི་དཔེར་ན་ལས་ག་རེ་བྱས་དེ་འབྲས་བུ་དགོས་པ་ན་དེ་རྣམ་སྨིན་རྒྱུད་ལ་སྨིན་བྱས་ནས་དེ་དང་དཔེར་ན་རྗེས་སུ་འབྲང་ཡ་ནི་མ་གཏོགས་ མཚན་དང་སྙན་གྲགས་ག་ཚོད་ཡོད་ན་གང་ཡོད་མ་རེད། ཁྱི་ཡ་སྐར་མ་5་ཅིག་ཡོད་མ་རེད། ད་ཇོ་རིན་པོ་ཡོད་མ་རེད། ཨ་དབུས་ཇག་ཚོགས་ཀྱི་དཔེར་ན་དར་ནག་འདུག་ཨ་མདོ་དང་དབུས་གཙང་གི་དཔེར་ན་དར་ནག་ཇག་ཚོགས་དེ་ཚོ། དེ་ཚོ་རེད། ད་འཆར་གཞི་ངན་པ་དེ་ཉིད་ཇོ་རིན་པོ་ལ་སོ། སྐྱབས་མགོན་རིན་པོ་ཆེ་དཔེར་ན་ད་ཞག་བཞུགས་འདི་དང་ང་ཚོ་བྱེད་ལོག་མི་འདུག་མ་གཏོགས་ཇོ་རིན་པོ་ལ་དང་དམར་གསོད་ཁོ་ར་བཏང་རེད། ཇོ་ཤག་རྣམ་པ་ལ་སོ་རང་མེད་མི་མེད་བཟོ་ཞག་ད་ལྟ་བོད་མི་སྒྲིག་འཛུགས་ལ་ཉེ་བྲིས་བ། ད་ལྟ་ལས་ཐོག་གི་བོད་མི་སྒྲིག་འཛུགས་ལ་ཉེ་དེ། ང་ཚོ་སྤྱི་ཚོགས་ཚང་མ་བརྡབ་བརྡབ་སིག་སིག་དཀྲུག་དཀྲུག་བཏང་ནས་ད་ཁོང་ཚོ་གི་བྱེད་ཐུབ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ཡོངས་རྫོགས་པ་བོད་རྒྱ་མི་ལ་རྩིས་སྤྲོད་བྱེད་ཡས་ཀྱི་ཁོང་ཚོ་གི་འཆར་གཞི་ཡིན་པ་དེ། ཁོ་རང་ཚོ་གི་ད་ལྟ་དཔེར་ན་བསྐོས་བཞག་གི་མི་ངན་དེ་གི་སྐད་ཆ་བཤད་སྟངས། དེའི་འོག་ལ་ལས་ཀ་བྱེད་སྟངས། དེའི་འོག་ལ་མཆན་རྒྱག་མཁན། དེ་ནང་ན་ཨ་མདོ་དང་དབུས་གཙང་གི་དཔེར་ན་དར་ནག་ཇག་ཚོགས་ནང་དུ་ཡོད་པའི་རྐུན་མ་དང་ཇག་པ་དེ་ཚོ་གི་གཡོ་སྒྱུ་ཁྲམ་གསུམ་བྱེད་སྟངས། ཇོ་རིན་པོ། དེ་ཚོ་དངོས་གནས་བྱས་ན་རྒྱ་མིའི་འོག་ལ་འགྲོ་དགོས་ཡ་དེ་ཚོ་རེད། ད་ག་ཟེར་དཔེར་ན་ཉམ་ཆུང་དངོས་གནས་ཁོ་རང་གང་ཡང་མེད་འཇོག་དེ་ཚོ་རྒྱ་མིའི་འོག་ལ་མ་རེད། དེ་ཚོ་རྒྱ་མིའི་འོག་ལ་འགྲོ་དགོས་ཡ། དངོས་གནས་བྱས་ན་རྒྱ་འོག་ལ་འགྲོ་དགོས་ཡ་དེ་ཚོ་རེད། ཁྱེད་རང་ཚོ་ཁ་གསང་དགོས་རེད་ད། ག་དུས་ན་ང་ཚོ་གི་དཔེར་ན་ཅིག་ཆོལ་ཁ་གསུམ་ཆ་གི་དཔེར་ན་དབྱེ་བ་འདྲ་བོ་བྱས་བྱས་ནས་ཁྱོད་འདི་བྱས་སྡོད་ཀྱི་འདུག་ཨ། ཁྱེད་རང་ཚོ་ཁ་གསང་དགོས་ཀྱི་རེད། ང་ཚོ་སྡོད་དུས་ང་ཚོ་དགོས་ཀྱི་མི་འདུག་ཁམས་པ་མི་དེ་ང་ཚོ་འདི་ན་དགོས་ཀྱི་མི་འདུག་ཕན་ཐོགས་མི་འདུག་ལབ་ཤོད་ད། ཇོ་རིན་པོ་ལབ་སོང་ཨ། ང་ཚོ་སྐྱག་པ་སྐམ་པོ་ཅིག་ད་ལྟ་བོད་མི་སྒྲིག་འཛུགས་དང་ནི་ཡོད་མེད་སྐར་མ་5་ཅིག་མེད། ཇོ་རིན་པོ་མེད་ད། ཡོད་མེད་སྐར་མ་5་ཅིག་མེད་ད། རྒྱལ་བ་རིན་པོ་ཆེ་མེད་ད། སོ་སོ་ལ་བཀའ་དྲིན་ཆེ་དགོས་བྱུང་ན་ཕ་མ་སྤུན་ཀྱག་ལ་བཀའ་དྲིན་ཆེ་མེད་རོ། ད་ལྟ་བར་དུ་སོ་ཉེ་ཕ་མ་སྤུན་ཀྱག་ཡིན། ཇོ་རིན་པོ་ཡིན་ད། ད་དུང་ཅིག་མི་མང་ཅིག་ཁ་བདེ་བོ་འདྲ་བོ་བཤད་དེ། ཁྱོད་ཚོ་ཕྱི་རྒྱལ་ལ་སྐྱབས་བཅོལ་རག་ཡ་དེ་ང་ཚོ་བོད་མི་སྒྲིག་འཛུགས། ང་ཚོ་ཕྱི་རྒྱལ་ལ་དཔེར་ན་སྐྱབས་བཅོལ་རག་ཡ་དེ་བོད་མི་སྒྲིག་འཛུགས་བཀའ་དྲིན་ན་ང་ཚོ་སྐྱབས་བཅོལ་བཟོ་མཁན་དེ་སུ་རེད། ང་ཚོ་ད་ལྟ་དཔེར་ན་གནས་སྟངས་འདི་ནང་བླུག་མཁན་དེ་སུ་རེད། དེ་ཁྱོད་ཚོ་འགན་འཁྱེར་དགོས་མ་རེད་པས། ངོ་ཚ་དགོས་རེད་ཁྱོད་ཚོ། ད་དུང་ཅིག་ཞུ་བ་ཅིག་ཡིན་མདོག་མདོག་འདྲ་ཅིག་ཡར་མར་འགྲོ་བའི་སྐབས་སུ་ཅིག་མཇིང་པ་འདྲ་བོ་ཡར་བཀྱག་འགྲོ་གི་འདུག་མི་དེ་ཚོ་ལྟ་དགོས་རེད་ད། ཁྱོད་རང་ལྟ་དགོས་ས། ཁྱོད་མཇིང་པ་སྦོམ་པོ་ཅིག་ཞུ་བ་ཅིག་འགྲོ་དེ་བོད་པའི་སྲིད་སྐྱོང་ལ་བོད་པ་ལ་ཉེ་དེ་མཛུ་གུ་བཙུགས་ས་མེད་པ་ཅིག་ཆགས་བསྡད་པ་ཁྱོད་རང་ཚོ་ཕྱོགས་བཞི་མཚམས་བརྒྱད་ལ་སྐྱབས་བཅོལ་ནས། ད་ལབ་ན་འགྲིག་གི་མ་རེད་མ་གཏོགས། རི་ཕར་རྒྱབ་ཚུར་རྒྱབ་སྤུ་ར་ལ་དུད་འགྲོ་བཀྲམ་བཀྲམ་པ་ནང་བཞིན་བཀྲམ་རྒྱུ་རེད་ད། ར་ལུག་བཀྲམ་པ་ནང་བཞིན་བཀྲམ་རྒྱུ་རེད་ཁྱོད་རང་ཚོ་མི་ཡག་པོ་ལྟ་བ་དེ་ཚོ། ཞུ་བ་ཅིག་ཡིན་མདོག་མདོག་འདྲ་བ་ཅིག་ཇོ་རིན་པོ་ལ་སོང་། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་གཉིས་ལ་ཁྱོད་རང་ཚོ་ལྷོད་ལྷོད་ཅིག་ནས་ད་བཞག་འགྲིག་མ་འདུག་ང་ཚོ་ལུང་པའི་ནང་ལ་ཡོད་ཀྱི་ངས་ཇོ་རིན་པོ་ལ་སོང་། འུ་ཐུག་སོང་ན་ཇོ་རིན་པོ་ག་རེ་བྱེད་ཡ་རེད་ན་ངས་བྱེད་ཐག་ཆོད་བྱེད་ཡིན་ད། ཁོང་རྣམ་པ་ཀྱིས་ད་ལྟ་དཔེར་ན་ཁས་ལེན་དམ་བཅའ་བྱེད་དགོས་པའི་རྒྱུ་མཚན་དེ་ཁྱོད་ཚོ་གིས་དེ་ལ་ལོག་བཤད་འདྲ་བོ་འཁྱོག་བཤད་འདྲ་བོ་བྱས། ཁོང་རྣམ་པ་ནི་ཀྱི་ནོར་འཁྲུལ་བྱས་འདུག་བ་ལ་ཁ་བྱས་དང་། ངས་མདུན་ལ་དེ་འདྲ་ལབ་སོང་ནས་ངས་ཇོ་རིན་པོ་ལ་སོང་མི་ཆ་སེམས་ཐག་དགོན་པོ་འདུག་ཡིན་ད། ངས་ཇོ་རིན་པོ་ལ་སོང་ཁྱོད་རང་ཚོ། ཁོང་རྣམ་པ་གཉིས་ཀྱིས་ཁས་ལེན་དམ་བཅའ་བྱེད་དགོས་པའི་རྒྱུ་མཚན་ནི་ངས་ཁོང་ཚོ་ད་འགྲེལ་བཤད་བརྒྱབ་ཚར་ཡིན་པ། ཁོང་རྣམ་པ་གཉིས་ཀྱིས་དངོས་གནས་ཁོ་རང་ཐུགས་ཁུར་ཆེན་པོ་ཅིག་བཞེས་བྱས་ནས་སྤྱི་ཚོགས་ནང་ལ་ད་ད་ལྟ་སིག་སིག་དཀྲུག་དཀྲུག་ཆེན་པོ་ཅིག་འགྲོ་ས་རེད། དེ་ལ་ནི་དེ་ནི་འཕགས་པའི་དགེ་འདུན་ཕན་ཚུན་དཔེར་ན་ཐུགས་མཐུན་ཁྲིམས་གཙང་མི་ཡོང་བ་ཧ་ལས་དཔེར་ན་རྙོག་འཛིང་ཆེན་པོ་ཡོང་ས་ཅིག་ད་དེ་སོང་ན་དེ་ཅི་ཡང་དཔེར་ན་ད་ཅིག་ད་ལྟ་བར་དུ་དཔེར་ན་རྩ་བ་ཉིད་ནས་ཁོ་རེ་ཡེ་ནི་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་མྱོང་མེད། མ་འོངས་པ་ལ་སྐྱབས་མགོན་རྩ་དཔེར་ན་སྲོག་ལ་ཐུག་ཀྱང་སྐྱབས་མགོན་རིན་པོ་ཆེ་རེ་མཚན་སྨད་ཞུ་གི་མེད་ཟེར་ལབ་མཁན་དེ་ཁོང་རྣམ་པ་གཉིས་ཀྱི་ཁས་ལེན་དམ་བཅའ་རེད། ཁས་ལེན་དམ་བཅའ་བྱས་པ་ནང་བཞིན་ཁོང་རྣམ་པས་དེ་བྱས་ནས་མུ་མཐུད་ནས་དཔེར་ན་རྒྱུན་བསྐྱངས་ནས་ཕེབས་འདུག་པ་རེད། དེ་ཧ་ལས་སྐད་ཡོད་མ་རེད། དེ་མ་གཏོགས་སྔ་རྒྱལ་བརྗོད་བྱ་ལབ་མཁན་དང་ཕྱིན་ཆད་མི་བྱེད་པའི་དམ་བཅའ་ལབ་མཁན་དེ་ལ་རྩ་བ་ཉིད་ནས་ཁོ་ན་ཁོང་རྣམ་པ་གཉིས་ལ་འབྲེལ་བ་ཡོད་མ་རེད། འོ་ད་ཞུ་ཡིན་རོ། འོ་ད་དེ་མ་གཏོགས་གལ་མེད་ད། ད་གདུག་རྩུབ་བཟོ་ན་དྲག་གི་རེད། ད་ཁྱོད་རང་ཚོ་དཀྲུག་ཡ་དཀྲུག་ཚོད་བྱེད་ལོ། དེ་མ་གཏོགས་ད་ལྟ་གྲོས་ཚོགས་ཚོགས་ནས་སྤྱི་ཟླ་3་པའི་གྲོས་ཚོགས་ནང་དུ་ལབ་ཤོག་ཁྱོད་རང་ཚོ། མདོ་སྟོད་མི་མང་ང་ཚོ་དགོས་ཀྱི་མི་འདུག་རོ། ཁམས་པ་ང་ཚོ་དཔེར་ན་དེ་ནི་བོད་མི་སྒྲིག་འཛུགས་ནང་དགོས་ཀྱི་མི་འདུག་ལབ་ཤོག་ད་ཇོ་རིན་པོ་ལགས་དང་ང་ཚོ་དགའ་དགའ་སྤྲོ་སྤྲོ་སྐྱིད་སྐྱིད་ནང་ནས་ང་ཚོ་དོན་འགྲོ། ད་ལྟ་ཇོ་རིན་པོ་ལགས་དང་བོད་མི་སྒྲིག་འཛུགས་དེ་ནང་ལ་ཡོད་པ་ལས་ཀྱི་མེད་ན་ང་ཚོ་སྐར་མ་5་ཅིག་ཇོ་རིན་པོ་ལགས་སོ། སྐར་མ་5་རེ་དགོས་ཡ་མེད་ད། ཇོ་རིན་པོ་རེ་དགོས་ཡ་མེད། ཁྱོད་རང་ཚོ་ཞུ་བ་ཅིག་བྱས་དེ་ལ་མ་བྱེད་ཁྱོད། ང་ཚོ་གི་ཅིག་ད་ཅིག་སོ་སོ་གི་ཕ་མ་སྤུན་ཀྱག་ད་ཅིག་དངོས་གནས་ཁོ་ར་ཅིག་ཕ་རྒྱུད་མ་རྒྱུད་ནས་བོད་པ་ལ་ཉེ་དེ་མིང་དེ་བྱས་དེ་ད་ཅིག་འབྲེལ་བ་འདྲ་བོ་མ་བྱས་ན་འགྲིག་ས་མ་རེད་བསམ་བསམ་ན་མ་གཏོགས་ང་ཚོ་རེ་བ་ག་རེ་བྱེད་བཞག་སོ་ཡ་རེད། མ་ལག་རྡུམ་དེ་གཅིག་པ་གཅིག་རྐྱང་རེད། ཨ་མ་མོ་རང་ལག་པ་དུམ་དུམ་ཡིན་དུས། ཨ་མས་ཀྱི་པ་མོ་རང་གི་དཔེར་ན་ཅིག་བུ་དེ་ཆུ་ཁྱེར་འགྲོ་བའི་སྐབས་སུ་ཆུ་ཁྱེར་བའི་སྐབས་སུ་སྲོག་སྐྱོབ་དགོས་བསམ་བསམ་འདྲ་ཅིག་གི་འདི་ཡོད་རེད། ད་འདུན་པ་ཡོད་རེད། ཡིན་ན་ལག་པ་དུམ་དུམ་རེད། འོ་དེ་ད་ལྟ་བོད་མི་སྒྲིག་འཛུགས་དེ་ལག་པ་དུམ་དུམ་རེད། ལག་དུམ་རེད། འོ་ད་དེ་ལ་ང་ཚོ་གི་སྐྱབས་བཅོལ་ས་ཡོད་རེད་པས། ག་རེ་གི་ཐོག་ནས་སྐྱབས་བཅོལ་དགོས་ང་ཚོ། དཔལ་འབྱོར་གྱི་ཐོག་ནས་སྐྱབས་བཅོལ་དགོས་ཡིན་ན་ང་ཚོ་ཕྱོགས་བཞི་མཚམས་བརྒྱད་ལ་སྦར་ཟས་དེ་རོགས། དེར་སྤྲད་རོགས་བྱེད། དེར་སྤྲད་རོགས་བྱེད། ཁེ་ན་ཌ། ཨ་རི། ཇ་པན། ཇར་མ་ནི། ཡོངས་སུ་རྫོགས་པ་ལ་ད་འདི་འདྲ་བྱས་ནས། མིང་ཆེན་པོ་འདྲ་བོ་ཅིག་ཞུ་བོ་ཅིག་ཁྱི་བསྡད་ན་མ་བསྡད་ན་རོ། བུ་ཁྱིམ་སློབ་གྲྭ་ལ་ཉེ་དེ་མགོ་ནས་མཇུག་བར་དུ། མགོ་ནས་མཇུག་བར་དུ་ལག་པ་རྐྱང་རྐྱང་རྐྱང་བྱས་ནས། དེ་ནི་འདི་བྱེད་ཆོག་རེད་ད། ཞེ་དྲག་ཞེ་དྲག་བཤད་མ་ཤེས་གལ་ཡོད་མ་རེད། ད་སྐད་ཆ་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་བཤད་དགོས་ཡོད་ན། སྦ་ར་རྐྱང་བསྟན་ནས་ཀྱང་ལག་པ་རྐྱང་ཟེར་ནས། ད་དུང་གཅིག་གཅིག་གཅིག་གི་གཅིག་ཀྱང་གཉིས་གཉིས་གཉིས་ཀྱི་ཀྱང་ཨ་མ་བཀའ་དྲིན་རེད། ཨ་མ་དྲིན་ཆེན། ཨ་མ་དྲིན་ཆེན། ཨ་མ་དྲིན་ཆེན་བཟོ་མཁན་དེ་ལ་ཉི་མ་གཅིག་དྲིན་ཆེན་ལབ་པ་དེ་ངས་མཐོང་མ་མྱོང་། ད་ཇོ་རིན་པོ་མཐོང་མ་མྱོང་། བོད་ཁྱིམ་སློབ་གྲྭའི་གི་སློབ་ཕྲུག་རྒན་གཞོན་སུ་ཡིན་ན་རེད། དབྱིན་ཇིའི་དངོས་གནས་ཁོ་ར་ཕྱི་རྒྱལ་གྱི་མི་དཔལ་འབྱོར་གྱི་ཐོག་ནས་དངོས་གནས་ཁོ་ར་ཤ་ཁྲག་དཔེར་ན་གཅིག་ཤ་ཁྲག་འབེན་དུ་བཙུགས་བྱས་ནས་ད་ང་ཚོ་གི་བོད་ཁྱིམ་སློབ་གྲྭའི་གི་སྤུ་གུ་དེ་ཚོ་སྦྱིན་བདག་བྱེད་ཡ་གི་དཔེར་ན་པེ་ཤག་དཔེར་ན་སྲུང་སྐྱོབ་བྱེད་མཁན་དེ་ཚོ་ལ་ཉི་མ་གཅིག་ཡང་དྲིན་ཆེན་ཡིན་ལབ་མཁན་དང་ཉི་མ་གཅིག་ལ་དཔེར་ན་བཀའ་དྲིན་ཆེན་པོ་ཡིན་ལབ་མཁན་ངས་རྩ་བ་ཉིད་ནས་གོ་ཁོ་ར་མ་མྱོང་ད། ཨ་མ་རྗེ་བཙུན་པད་མ། ཨ་མ་རྗེ་བཙུན་པད་མ་རེད། ཨ་མ་རྗེ་བཙུན། ཨ་མ་རྗེ་བཙུན་པད་མ་པེ་ཤག་ག་ནས་འཁྱེར་དགོས་རེད། དབྱིན་ཇི་དེ་ཚོ་དཔེར་ན་དེ་ཚོ་ལས་དངོས་གནས་ཁོ་ར་ཧྥ་རན་སི། འཇར་མ་ནི། ཕྱོགས་ཀྱི་མཚམས་རྒྱུད་ལ་གྱུར་པའི་ཕྱིའི་རྒྱལ་ཁབ་ཀྱི་མི་དེ་ཚོ་སོ་སོ་གི་དཀའ་ལས་རྒྱབ་ཀྱོག་ཁ་ཤས་དངོས་གནས་ཁོ་ར་ཧ་ལས་དཔེར་ན་ཅིག་དུས་གསུམ་གྱི་ཁ་ལག་དེ་ཚོ་ནས་ཉི་མ་གཅིག་ཁ་ལག་མ་ཟ་དེ་པེ་ཤག་བསགས་བྱས་ནས་སློབ་གྲྭ་སྤུ་གུ་དེ་ཚོ་ལ་སྦྱིན་བདག་བྱས་བཏང་དགོས་རེད། དེ་ཚོ་ལ་ཁྱོད་ཚོ་གི་ཉི་མ་གཅིག་ཁྱོད་ཚོ་གི་ཐུགས་རྗེ་ཆེ་ལབ་ཡིན་པས། ཁྱོད་རང་ཚོ་ཞུ་བ་ཅིག་ངས་མཐོང་སོང་། ཨ་རི་ལ་ཅིག་ཨ་མ་རྗེ་བཙུན་པད་མ་ག་རེ་ཅིག་ཅིག་ཅིག་དེ་ནས་གཞས་འདྲ་བོ་བཏང་བྱས་ནས་ཨ་མ་རྗེ་བཙུན་ཁྱོད་ཚོ་ཉི་མ་གཅིག་དངོས་གནས་ཁོ་རང་། ཨ་མ་རྗེ་བཙུན་པད་མ་ཡིན་ན་རེད། ག་འདི་དང་པོ་ལོག་པའི་སྐབས་ལག་པ་སྟོང་པ་སྟོང་རྐྱང་སླེབས་རེད་བ། དེ་ནས་དཔེར་ན་ཅི་རེད། བོད་ཁྱིམ་སློབ་གྲྭ་ས་ཐོབ་པའི་ནམ་མཁའ་ནས་མར་བབས་ཆོག་རེད་བས། དེ་ཚོ་ལ་སྦྱིན་བདག་བྱས་ནས་ཕྱི་རྒྱལ་དེ་ཚོ་ལ་ཉི་མ་གཅིག་ཁྱོད་ཚོ་གིས་དཔེར་ན་ཐུགས་རྗེ་ཆེ་ཟེར་ལབ་ནས་དྲ་རྒྱའི་ཐོག་ལ་ཐོན་བྱས་ནས། ཁྱོད་ཚོ་ཉི་མ་གཅིག་ཁྱོད་རང་ཚོ་གི་བོད་ཁྱིམ་སློབ་གྲྭའི་གི་སྤུ་གུ་གཅིག་གིས་ཁྱོད་ཚོ་དཔེར་ན་གདོང་པ་བསྟན་ཡིན་པས། ཕྱི་རྒྱལ་གྱི་དཔེར་ན་སྦྱིན་བདག་དེ་ཚོ་ལ་བཀའ་དྲིན་ཆེ་ལབ་ཡས་དང་། ཁྱོད་ཚོ་བཀའ་དྲིན་ལ་དཔེར་ན་ང་ཚོ་འདི་འདྲའི་བྱུང་སོང་ལ་ཉི་མ་གཅིག་ཁྱོད་ཚོ་གི་ལབ་ཡིན་པས། ག་དུས་ཡིན་ན་ཅིག་ཡོད་དཔེར་ན་ནིའུ་ཡོག་དེ་བ་ནི་ཅིག་ག་བ་ཡིན་ན་ཨ་མ་རྗེ་བཙུན་པད་མ། ཨ་མ་རྗེ་བཙུན། ཨ་མ་རྗེ་བཙུན་པད་མ། ལག་པ་སྟོང་པ་སྟོང་རྐྱང་། ཁྱོད་རང་ཚང་མ་ལག་པ་སྟོང་པ་སྟོང་རྐྱང་སླེབས་ཀྱོག་རེད་ད། ཨ་སོ་ཁྱོད་རང་ཚོ། ཅེས་བོད་ཁྱིམ་སློབ་གྲྭ་ལབ་མཁན་དེ་ཁྱོད་རང་ཚོ་ཞུ་བ་གཅིག་གིས་དེ་ལ་དཔེར་ན་བཀའ་དྲིན་ཆེན་པོ་རེད་བསྡད་ན་བཀའ་དྲིན་དངོས་གནས་རྗེས་དྲན་བྱེད་ས་དེ་ཁྱོད་རང་ཚོ་ཕྱི་རྒྱལ་ཁབ་ཀྱི་མི་དེ་ཚོ་རེད། ཁོང་ཚོ་གི་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་བྱས་མེད་ན། བོད་ཁྱིམ་སློབ་གྲྭ་ནམ་མཁའ་ནས་མར་བབས་དགོས་མ་རེད་ད། འོ་དེ་ཚོ་ལ་ཁྱོད་ཚོ་བསམ་བློ་ཡག་པོ་བཏང་དགོས་རེད་ཁྱོད་ཚོ། ཨ་མ་རྗེ་བཙུན་པད་མ། ཨ་མ་རྗེ་བཙུན་པད་མ། ཨ་མ་རྗེ་བཙུན་པད་མ་ག་འདྲ་ཡོད་མེད་ཧ་གོ་གི་རེད་བ། ཉེ་རིང་ཆགས་སྡང་ཁོ་རང་གི་དཔེར་ན་ཚོས་བསྡད་ཆོག་གི་མི་ཅིག་རེད་བ། སྐྱེ་དམན་ཅིག་རེད་བ། དེ། ངོ་མ་ང་ཚོ་སྐད་ཆ་དེ་འདྲ་གོ་མྱོང་། དེ་བདེན་པ་བདེན་རྐྱང་རེད་ད། ཇོ་རོང་པ་རེད། མོ་རྩ་བ་ཉིད་ནས་ཁོ་རང་ཁམས་པ་ལ་དགའ་གི་མ་རེད་ད། མོས་ངོ་མ་ཁམས་པ་གི་སྤུ་གུ་ཅིག་མོས་གི་དེ་འདྲ་བྱས་ནས་མི་ཚེ་ཁོ་རང་མོས་གི་འཕྲོ་བརླག་བཏང་ཡོང་། ཇོ་རོང་པ་ལགས་སོ། སྤུ་གུ་དེ་དངོས་གནས་སློབ་སྦྱོང་ཡག་པོ་ཐོན་བྱས་ནས་ད་ཕྱིའི་རྒྱལ་ཁབ་ལ་ང་ལ་ཕྱི་རྒྱལ་ལ་དཔེར་ན་further studies ཆེད་དུ་ད་རེད་བ། དཔེར་ན་further studies ཆེད་དུ་འགྲོ་ཡ་རེད་དོ། དེ་ནས་ཨ་མ་རྗེ་བཙུན་པད་མ་མ་འགྲོ་ལབ་དོ། དེའི་ཆ་ལ་དཔེར་ན་དེའི་ཚབ་དེ་ལ་དབུས་གཙང་གི་བུ་མོ་ཞིག་བཏང་ནས། ཨོ། མོ་བཏང་ཤོག་གལ་ཡོད་མ་རེད། མ་འོངས་པ་ཁྱོད་རང་ལ་ངས་གོ་སྐབས་སྤྲད་དགོས། ཨོ་དེ་བྱས་ན་མ་འོངས་པ་ལ་ཁོ་ལ་གོ་སྐབས་ག་རག་ཁོ་གི་སློབ་སྦྱོང་སྟོབས་ནག་ཅིག་བྱས་ཁོ་སེམས་ཤུགས་ཆག་ཇོ་རོང་པ་ལ་ད་ཁོ་གི་མི་ཚེ་ཁོ་རང་འཕྲོ་བརླག་ཆགས་རེད་ཁྱོད། ཨོ་དེ་འདྲ་བྱས་ནས་ང་སྒྲུང་བཤད་ནས་ངས་ཇོ་རོང་པ་ལ་སོང་། གཞན་པ་ལ་ཅི་ལོག་ང་དེ་ཚོ་ལབ་རོགས། ད་རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཁོ་རང་ད་ཞུ་ལོང་གི་མ་རེད། ཞུ་ན་འགྲིག་གི་མ་རེད། རྒྱལ་བ་རིན་པོ་ཆེ་གི་ཅིག་སྐུ་མཆེད་རེད་ལབ་མཁན་དེ་སྲིང་མོ་རེད་ལབ་དེ་ཚོ་འདྲ་འདྲ་བོ་རྐྱང་ཡིན་པ། རྒྱ་ལོ་དོན་གྲུབ་ལབ་མཁན་དེ་སྐད་ཆ་ག་རེ་བཤད་རེད་ད། ཁོས་གི་ཕར་ལ་རྩིས་སྤྲད་དགོས་དེ་རྩིས་སྤྲད་དགོས་རེད་ཟེར། དེ་དུས་ནས་ཁོང་ཚོ་འཆར་གཞི་ཡོད་ར། ཁམས་པ་ཚོ་དཔེར་ན་རྒྱ་མི་གི་དཔེར་ན་ཅིག་ཁོང་ཚོ་དཔེར་ན་དགོས་ཀྱི་མེད་པ། ཁོང་ཚོ་ལ་ཕན་ཐོགས་ཀྱི་མེད་པ། ཁོང་ཚོ་ལ་དཔེར་ན་ཅིག་དེ་ཚོ་ཚང་མ་ང་ཚོ་གི་དེབ་དེ་ལ་དཔེར་ན་ཉར་དང་འདིར་ཡོད་རེད་བ། ཇོ་རོང་པ་ལ་སོགས་ན་ཚ་ཅིག་ཡོད་ར། ཆུང་དུས་སྐབས་སུ་ན་ན་བོད་མིའི་སྒྲིག་འཛུགས་ལབ་མཁན་ཅིག་ཇོ་རོང་པ་དེ་ནང་བཞིན་དེ་ནི་དེ་ནས་ད་ད་ལྟ་ལས་ཐོག་གི་ནས་ཀྱི་ལས་ཀ་བྱེད་སྟངས་བྱེད་ཡོད་ར། སྙིང་ཁྲག་ཁོ་ར་ཟས་ཡོང་འདུག་ཇོ་རོང་པ། སྙིང་ཁྲག་ཁོ་ར་ཟས་ནས་ད་ཇོ་རོང་པ་ག་རེ་བྱེད་དགོས་རེད་བསམ་ཚང་འདྲ་བོ་ཅིག་དེ་ནས་ང་ཚོ་དགེ་བའི་བཤེས་གཉེན་དེ་ཚོ་ལ་དེ་ནས་ད་ཅིག་ནས་ལྷ་དང་སྲུང་མ་རྫུན་མ། ལྷ་སྲུང་མ་རྫུན་མ་དེ་འདྲ་རྐྱང་ཕབ། གནས་ཆུང་གིས་ག་རེ་ཕན་ཐོགས་རེད་ང་ཚོ་ལ། བོད་མི་སྒྲིག་འཛུགས་ལ་གནས་ཆུང་གིས་ག་རེ་ཕན་ཐོགས་ཡོད་རེད། གནས་ཆུང་གིས་ང་ཚོ་གི་བསྟན་པ་དང་དཔེར་ན་ཆབ་སྲིད་ལ་ག་རེ་ཕན་ཐོགས་ཡོད་རེད། གནས་ཆུང་སྒེར་གྱི་ལྷ་ཡིན་གྱི་རེད། སྒེར་གྱི་སྲུང་མ་ཡིན་གྱི་རེད། སྒེར་གྱི་བདག་པོ་རྒྱབ། བོད་མི་སྒྲིག་འཛུགས་ལ་ཇུས་གཏོགས་ཡོད་མ་རེད། གནས་ཆུང་གིས་ང་ཚོ་དཔེར་ན་ཆོས་དང་སྲིད་ཀྱི་ཐོག་ནས་ག་རེ་དཔེར་ན་ཅིག་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོའི་ཆེད་དུ་གནས་ཆུང་གིས་ཕན་ཐོགས་ཡོད། ཕྱོགས་ཀྱི་མཚམས་བརྒྱད་ལ་ད་ང་ཚོ་ད་ལྟ་ལུང་པ་མེད། རྒྱལ་ཁབ་མེད། ངོ་སྤྲོད་མེད། ལག་ཁྱེར་མེད། དེ་འདྲ་རེད་དགོས་དུས་དངོས་གནས་ཁོ་རང་གནས་དུ་ལྷ་ལ་སྲུང་མ་ལ་དེ་འདྲ་ནུས་པ་ཆེན་པོ་ཡོད་ན་དེའི་སྐབས་སུ་སྐྱོབ་དགོས་ཀྱི་རེད། བོད་མི་ས་ཡ་ག་ཚོད་ཅིག་གི་དཔེར་ན་སྲོག་ཕྱིན་རེད། དེའི་སྐབས་སུ་གཉིད་ཁུག་བསྡད་རེད་བ། ད་རོ་ལངས་རྒྱག་གི་འདུག་ད་རོ་ལངས་རྒྱབ་བྱས་ནས་དེ་ནས་ང་ཚོ་ད་དགེ་བའི་བཤེས་གཉེན་དེ་ཚོ་ཚང་མ་ཤི་རྨས་སྐྱོན་འཛུགས་མ་ཉེས་ཁ་གཡོག་ཁྱོད་རང་ཚོ་དཔེར་ན་འདྲེ་ཡིན་ན་རེད། ལྷ་ཡིན་ན་ཁྱོད་རང་ཚོ་བདག་པོ་རྒྱབ། དེ་ང་ཚོ་ཁོ་ནས་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཇུས་གཏོགས་ཡོད་མ་རེད་དེ་ཚོ། སྐྱབས་མགོན་རིན་པོ་ཆེས་གསུང་གི་ཡོད་རེད། ལྷ་དང་འདྲེ་བསྟེན་མཁན་ང་ཚོ་བོད་པའི་སྤྱི་ཚོགས་མང་པོ་འདུག་དེ་ཚོ་ནི་སྐྱབས་མགོན་རིན་པོ་ཆེ་ལྷ་ལབ་མཁན་དེ་གནས་ཆུང་བསྟེན་ན་ཡོད་ཀྱི་རེད་བ། སྐྱབས་མགོན་རིན་པོ་ཆེ་གིས་ཉེ་རིང་ཆགས་སྡང་བརྩི་གི་མ་རེད་བ། གནས་ཆུང་ཡག་པོ་རེད། ལྷ་གཞན་དག་སྡུག་ཅག་རེད། སྲུང་མ་གཞན་དག་སྡུག་ཅག་རེད་གསུང་གི་མ་རེད་བ། དེ་སོང་ན་སྐྱབས་མགོན་རིན་པོ་ཆེ་ལྷ་དང་སྲུང་མ་བསྟེན་མཁན་དེ་ཚོ་དེ་ནི་ཐབས་སྡུག་རེད། སྡུག་ཅག་རེད་གསུངས་འདུག་དེ་ན་དེ་ནི་གནས་ཆུང་ལྷ་ཡི་ཁོངས་སུ་གཏོགས་ཡོད་ན་སྐྱབས་མགོན་རིན་པོ་ཆེ་གི་ལྷ་སྡུག་ཅག་སྐྱབས་མགོན་རིན་པོ་ཆེ་གིས་དེ་ནི་ང་ཚོ་ད་བོད་པའི་སྤྱི་ཚོགས་ནང་བསྟེན་གྱི་ལྷ་དེ་ཚོ་སྡུག་ཅག་རེད་དེ་དེ་ལྷ་ན་ཡོད་ར། འོ་ད་དེ་འདྲ་རེད། དེ་ནི་ལྷ་དེ་ཉེ་རིང་ཆགས་སྡང་སྐྱེ་ཡོད་རྒྱུ་མ་རེད་དེ། དེ་རེད། སྐྱབས་མགོན་རིན་པོ་ཆེ་ཉེ་རིང་ཁ་དང་འཛིང་མ་རེད་བ། འོ་གནས་ཆུང་བསྟེན་དགོས་ད། གནས་ཆུང་ཡག་པོ་རེད། གནས་ཆུང་ཤུགས་ཆེན་པོ་རེད། གནས་ཆུང་ལ་ནུས་པ་ཡོད་རེད། ལྷ་གཞན་དག་རྫུན་མ་རེད། སྲུང་མ་གཞན་དག་རྫུན་མ་རེད་གསུང་ཤེས་ཀྱི་མ་རེད་བ། དེ་སོང་ན་དེ་ནི་ད་སྐྱབས་མགོན་རིན་པོ་ཆེའི་བཀའ་དང་དཔེར་ན་ཅིག་སྐྱབས་མགོན་རིན་པོ་ཆེའི་དགོངས་པ་ཇི་ལྟ་བ་བཞིན་དུ་སྒྲུབ་མཁན། སྐྱབས་མགོན་རིན་པོ་ཆེའི་བཀའ་གསུང་ཅི་སྒྲུབ་བྱེད་མཁན་ཡིན་ན། དེ་གནས་ཆུང་ཕར་བཞག་གནས་ཆུང་ལྷ་རེད་ད། ལྷ་བསྟེན་མཁན་དེ་ཚོ་ད་ཐབས་ཆག་རེད། ལྷ་བསྟེན་མཁན་དེ་ཚོ་ཐབས་སྡུག་རེད། ད་ལྷ་བསྟེན་རྒྱུ་ཡོད་མ་རེད། དེ་ནི་ཁྱོད་རང་ཚོ་ད་དེ་རེད། འོ་ད་དེ་ཡིན། ད་དེ་རིང་ང་ཅོ་རོང་པ་ཐོན་དགོས་རྒྱུ་མཚན་ག་ལ་འདུག་རྩ་བ་ཉིད་ནས་ཁོ་རང་ད་ད་ལྟ་ཕེ་སི་བུག་དེ་ལ་མཆན་འདྲ་མི་འདྲ་བཀོད་བྱས་ནས། ཁྱོད་ཚོ་གི་བདག་གིས་ནོར་འཁྲུལ་ཁས་ལེན་དགོས་བྱུང་སོང་། ནོར་འཁྲུལ་ཁས་ལེན་ཡོད་མ་རེད་ད། ཅོ་རོང་པ་ཁས་ལེན་མ་རེད། ཁོང་རྣམ་པ་གཉིས་མཐུན་ན་མ་དག་པའི་ཅོ་རོང་པ་ཚང་མ་དཀར་པོ་དཀར་རྐྱང་རེད། ཁྱོད་མི་དཀར་པོ་ལ་ཞྭ་ནག་པོ་ཡོད་པ་ཙམ་ལས་ཁོང་རྣམ་པ་གཉིས་ཀྱིས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་རྩ་བ་ཉིད་ནས་ཁོ་རང་ཞུ་ཁོ་རང་མི་སྲིད་པ་རེད་ད། ང་ཚོ་དགེ་བའི་བཤེས་གཉེན་རྣམ་པ་གཉིས་ནས་བློ་གཏད་ཡིད་ཆེས་ཡོད། ཁྱོད་དེའི་ནང་ནས་འཕགས་པའི་དགེ་འདུན། དེའི་ནང་ནས་ཁོང་རྣམ་པ་གཉིས་དངོས་གནས་ཁོ་རང་དགེ་བཤེས་ལྷ་རམས་པ་ལབ་དུས། དགེ་བཤེས་ལྷ་རམས་པ་ལབ་མཁན་དེ་ད་ག་མ་ག་ཅོ་རོང་པ་དགེ་བཤེས་ལྷ་རམས་པ་ཆགས་ཆོག་མ་རེད་ད། དེ་སོང་ཙང་། ཁྱོད་ཚོ་དམྱལ་བ་འགྲོ་ཡས་ཀྱི་ལས་ཀ་མ་བྱེད། ཁྱོད་རང་ཚོ་ད་ལྟ་ཁྱོད་རང་ཚོ་མིག་གདངས་དེ་རེད་ལ། ཅེས་ད། ཅེས་ང་ཚོ་གི་དཔེར་ན་ནང་པ་སངས་རྒྱས་ཀྱི་ཆོས་དག་ལ་གོ་རྟོགས་དང་ཤེས་རྟོགས་ཡོད་མཁན་ཡིན་ན། ལས་རྒྱུ་འབྲས་མྱོང་ཚོར་ལ་མྱོང་ཚོར་རྣམ་པ་མི་འདྲ་བ་ཞིག་མང་པོ་ཤེས་ཀྱི་ཡོད་ད། ཁྱོད་རང་ཚོ་ཚང་མ་མཐོང་ཆོས་མྱོང་འགྱུར་མ་རེད་ད། མཐོང་ཆོས་མྱོང་འགྱུར་མ་རེད་ད། ཁྱོད་རང་ཚོ་ད་ལྟ་དགེ་བའི་བཤེས་གཉེན་ལ་ཞུ་བ་ཅིག་ཤེས་མིན་ཅུང་དུ་མ་ཉེས་ཁ་ཡོད་བྱས་བསྡད་ན། ཁྱོད་རང་ཚོ་གི་རྣམ་སྨིན་གྱི་འབྲས་བུ་དེ་ད་ལྟ་མ་སྤེལ་ན་ཁྱོད་རང་ལན་གྲངས་གཞན་ལ་མྱོང་འགྱུར་རེད་བ། མྱོང་བ་མ་ངེས་པ། སྐྱེས་ནས་མྱོང་འགྱུར་ལབ་མཁན་དེ། ང་རང་ཚོ་གི་ནང་པ་སངས་རྒྱས་ཀྱི་ཆོས་ཀྱི་དབང་དུ་བྱས་པ་ཡིན་ན་རེད་བ། ལས་རྒྱུ་འབྲས་དཔེར་ན་རེད་བ། རྣམ་སྨིན་གྱི་དཔེར་ན་རྣམ་སྨིན་གྱི་དགེ་སྡིག་དཔེར་ན་འབྲས་བུ་ག་རེ་དཔེར་ན་ཡིན་ན་ཡང་མྱོང་ཚོར་རྣམ་པ་མི་འདྲ་བ་བཞི་ཡོད་པ་དེ་ཁྱོད་རང་ཚོ་མ་བརྗེད་པ་བྱེད་དགོས་རེད་སོགས་དེ་ངས་ལབ་ཡིན་ད། ཅོ་རོང་པ་ཡིན། དེ་མ། དམྱལ་བ་འགྲོ་ཐག་ཆོད་འགྲོ་གི་ད་ཁྱོད་རང་ཚོ་འཕགས་པའི་དགེ་འདུན་ལ་དེ་འདྲ་ལབ་དེ་ག་བྱས་ན། ཡང་སོ་ལ་ད་ཅི་ག་རེ་ལབ་དེ་ལ་མ་བསྡད་ན་ད་ཅི་ཆབ་སྲིད་རྫུན་མ་འདྲ་བོ་འཁྲབ་བྱས་ནས་དེ་ནས་ད་ཁོང་རྣམ་པ་མ་ཕེབས་དུ་ཕེབས་རེད་དེ། ད་འབྲས་སྤུངས་ལ་མ་ཕེབས་བྱས་ནས་འདི་བྱས་ནས། ལྷ་མོ་དཔེར་ན་ད་དཔང་དུ་བཙུགས་བྱས་ནས་ཁོང་རྣམས་འདི་ལྟར་བྱེད་སྟངས་ཁོ་རང་ཅི་གལ་ཡོད་མ་རེད། དེ་མི་མང་ལ་དཔེར་ན་བློ་གཏད་ཡིད་ཆེས་ཡོང་ཡས་ཀྱི་ཆེད་དུ་མ་གཏོགས་ཁོང་རྣམ་པས་དཔེར་ན་སྔོན་མ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་བའི་རྒྱུ་མཚན་ནི་གལ་མ་རེད། རེད་བ། དེ་སོང་ཙང་ཡིན་ན་ཡང་ད་དེའི་ཐོག་ལ་ཆབ་སྲིད་ནག་པོ་འོག་ལ་ཡིག་ཐོག་སྔ་རྗེས་འགྱོད་བཤགས་ལབ་མཁན་དེ་ལ་མི་མང་པོ་ཅིག་གིས་གོ་བ་ལེན་གྱིན། ཧ་ད་ཁོང་སྔ་རྗེས་འགྱོད་བཤགས་ལབ་དུས་སྔོན་མ་བྱེད་ཕྱོགས་ཀྱི་དེ་ཚོ་ལ་འགྱོད་པ་བཤགས། ད་མ་འོངས་པ་བྱེད་ཀྱི་མེད་དེ་འདྲ་ལབ་འདུག་ད་ནོར་འཁྲུལ་ཁས་ལེན་དང་། ཨོ་དེ་འདྲ་ཅིག་འགྲིག་གི་འདུག་ཁྱོད་ཚོ། དེ་འདྲ་རྩ་བ་ཉིད་ནས་མ་རེད་ད། དངོས་གནས་བྱས་ནས་ཡི་གེ་དེ་སྔ་རྗེས་འགྱོད་བཤགས་དེ་ཕྱིན་ཆད་དཔེར་ན་མི་བྱེད་ལ་དེ་ཚོ་ཚང་མ་མར་བཅད་བྱས་ནས་མར་གད་སྙིགས་ནང་མར་གཡུག་དགོས། དེ་ཚོ་འབྱོར་མ་རེད་ད། གད་སྙིགས་ནང་མར་གཡུག་དགོས་རེད་དེ་ཚོ། དེ་ཚོ་དཔེར་ན་སྤྱི་ཚོགས་ནང་དཔེར་ན་ཏག་ཏག་ཚིག་ཚིག་དཀྲུག་དཀྲུག་བཏང་ཡ། སྤྱི་ཚོགས་འདི་བྱེད་ཡ་ར་མ་གཏོགས་དེ་ཡི་གེ་དེ་ལ་དགོས་པ་རྒྱུ་མཚན་རྩ་བ་ཉིད་ནས་གལ་ཡོད་མ་རེད། འོ་དེ་འདྲ་བྱས་ན་ད་ང་ཚོ་དགེ་བའི་བཤེས་གཉེན་རྣམ་པ་གཉིས་ཡག་པོ་བྱས་ནས་བཞག་རོགས་བྱེད་ཟེར་ལབ་པ་དེ་ལབ་ཡིན་ད། ང་ཚོ་ལུང་པ་དེ་ཡོད་ཅོག་དང་ཀ་ར་པོ་རི་ཤ་ར་ཤི་ནི་བཤེས་གཉེན་སྐད་མི་འདུག་ལབ་མཁན་སྐད་མི་འདུག་པ་ལ་ངས་ཇོ་རོང་པ་ལགས་ཟེར་ན་ངས་ལག་པ་ཁོ་རང་ཟིན་ངས་ཇོ་རོང་པ་ལགས་ད་ཁྲིམས་ཁང་ནང་ཁྲིད་འགྲོ་གི་ད། ཁྲིམས་ཁང་ནང་ཁྲིད་དེ་ནི་ངས་ཇོ་རོང་པ་བདེན་པ་ར་སྤྲོད་བྱས་མེད་སོང་ཟེར་ན་ངས་ཇོ་ཤག་རྣམ་པ་ལགས་ཚོ་ཁྲིམས་ཆད་ཐག་གཅོད་ཅིག་རྒྱབ་ཅིག་ངས་ཇོ་ཤག་རྣམ་པ་ཉུང་མཐའ་ལ་ངས་ཇོ་རོང་པ་ཟླ་བ་གཅིག་གཉིས་ཅིག་ངས་བཙོན་ཁང་ནང་བླུགས་བཞག་རེད་ད། ང་ཚོ་འཕགས་པའི་དགེ་འདུན་ལབ་མཁན་དེ་ལ་དཔེར་ན་ནང་པ་སངས་རྒྱས་ཀྱི་ཆོས་ཕྱོགས་ཀྱི་དབང་དུ་བྱས་པ་ཡིན་ན་རྩ་ཆེན་པོ་ག་ཚད་ཡིན་མིན་མཐོང་ག་ཚད་བཞག་གི་ཡོད་མེད། དེ་སོང་ཙང་ང་ཚོ་ད་ད་ལྟ་ཅིག་religion value་ལབ་ར་ཆོས་ཀྱི་ཐོག་ནས་ང་ཚོ་འདི་བྱེད་ཡོད་རེད་བ། དེ་ར་religious value་ལབ་ར་ད་ང་ཚོ་འདི་སྐད་ཐོག་ལ་ན་ཆོས་ཀྱི་ཐོག་ནས་གོ་དེ་ཡོད་རེད་བ། ཆོས་ལ་མཐོང་དང་ཆོས་ལ་དེ་ཆེ་མཐོང་སྤྲད་དགོས་ཀྱི་རེད་བ། དེ་ང་ཚོ་ལུང་པའི་ནང་ལ་ཡོད་རེད་ད། ཆོས་ལ་མ་ཉེས་ཁ་གཡོག་ཤི་རྨས་སྐྱོན་འཛུགས་དེ་བསྟན་པ་དཔེར་ན་ཉམས་ལེན་བྱེད་མཁན་དོན་དུ་ཤི་རྨས་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་པ་ན་དེ་དང་འབྲས་བུ་ག་རེ་ང་ཚོ་དེ་ལ་ཉེས་པ་ཡོད་རེད། ཇོ་རོང་པ་ལ་བཙོན་ཁང་ནང་བླུགས་ཐག་ཆོད་ངས་བླུགས་བྱས་ད། ང་ཚོ་ཉེ་འགྲམ་ཡོད་ཆོག་དེ་ཚོ་ངའི་ཨམ་ཅོག་གོ་བ་དང་། མཆན་རྒྱབ་ཆོག་དེ་ནས་ངས་ངོ་ཤེས་པ་རེད་འདོད་ན་ང་ཁ་ཐུག་ཁོ་རང་ནང་ལ་འགྲོ་བྱས་ནས་ངས་ཇོ་རོང་པ་ལ་སོང་། འོ་ད་དེ་ཡིན། འོ་ཡ་ད་དེ་མ་གཏོགས་ཞུ་ཡ་མི་འདུག་འོ་ད་ཇོ་རོང་པ་ལ་སོང་རྩ་བ་ཉིད་ནས་ཁོ་རང་ད་བསྡད་ཞུ་ས་མ་རེད། ད་སྤྱི་ཚོགས་འདི་ནང་ལ་ཡང་ན་བསྡད་སོང་ན། བཟོད་པའི་ཕ་རོལ་ཏུ་ཕྱིན་དགོས་འདུག་ཡང་མེད་ན་ད་སྤྱི་ཚོགས་འདི་ནས་བསྡད་སོང་ན་ཉི་མ་གཅིག་མེད་ན་ཉི་མ་གཅིག་ད་ཇོ་རོང་པ་ལགས་སོ་འཛམ་བུ་གླིང་འདི་ལ་ད་བོད་པ་གི་ད། ད་བོད་པ་གི་བཟོས་རེད་ལབ་མཁན་ཅིག་རྩ་བ་ཉིད་ནས་གི་ད་བཟོ་མི་སྲིད་པ་རེད་མི་འདུག་ད་ཉི་མ་གཅིག་ཇོ་རོང་པ་ལགས་སོ་ཨ། ཨོ་ད་དེ་སོ་ད། ཨོ་དེ་བྱས་ར། དེ་སོ་ད་ད་ཅིག་བོད་མི་སྒྲིག་འཛུགས་བོད་མི་སྒྲིག་འཛུགས་ལ་ད་ད་བོད་མི་སྒྲིག་འཛུགས་བྱས་ར་དེ། ད་ཨ་མདོ་དང་དབུས་གཙང་གི་དཔེར་ན་ཇག་པ་ཇག་ཚོགས་དར་ནག་དེ་ཚོ་གི་ད་སྐྱབས་མགོན་རིན་པོ་ཆེ་ལ་མགོ་སྐོར་བཏང་རེད་བ། སྐྱབས་མགོན་རིན་པོ་ཆེ་ནས་ཡར་མར་བཞུགས་བཅུག་སྐྱབས་མགོན་རིན་པོ་ཆེ་ཁོ་རང་ཚོ་གི་ལག་ཆ་ནང་བཞིན་བེད་སྤྱོད་བཏང་རེད་བ། དེ་ནས་ང་ཚོ་ད་ཅིག་མ་ནས་གནོན་ཤུགས་སྤྲད་ས་དང་ད་འདི་བྱེད་ས་བྱོས་ར། དེ་ནས་ཅིག་བདེན་པ་བདེན་དྲང་པོ་དྲང་རྐྱང་ལམ་ཁ་ལ་འགྲོ་ཉེན་རེད་བ། དེ་ནས་དེ་ནང་ནས་མདོ་སྟོད་མི་མང་ཁམས་པ་གི་མི་མང་ཐོབ་སོང་རེད་ད། ཁྱོད་རང་ཚོ་ཁ་གསང་དགོས་རེད་ཇོ་བོ་རིན་པོ། ཁྱོད་རང་ཚོ་ཁ་གསང་ཁྱོད་དང་ང་ཚོ་ཁྱོད་ཚོ་ལ་རེ་དགོས་ཡ་སྐར་མ་50་མེད་ད། ཇོ་བོ་རིན་པོ་མེད། ང་ཚོ་ད་དུང་ཁྱོད་ཚོ་ཆ་ལ་མེད་ལ་དགའ་འདུག་ཇོ་བོ་རིན་པོ་ལ་སོགས། ཨ་མདོ་དང་དབུས་གཙང་དར་ནག་ཇག་ཚོགས་ཞིག་འདུག་བ། དེ་ཚོ་མཉམ་དུ་མེད་པ་ནི་ང་ཚོ་དགའ་དགའ་སྐྱིད་སྐྱིད། ད་དུང་ང་ཚོ་ཚེ་རིང་ང་ལོ། ལུས་ལ་དཔེར་ན་ཅིག་ལུས་བདེ་བ། སེམས་ལ་དཔེར་ན་ཅིག་ལུས་བདེ་སེམས་བདེ་ཡོང་ཡ་གི་དཔེར་ན་ཧ་ལས་ཀྱི་དགེ་མཚན་ཆེན་པོ་འདུག་ཁྱོད་ཚོ་ང་ཚོ་དགྲ་བོ་རྒྱ་དམར་དང་ཁྱད་པར་མེད་ད། ཇོ་བོ་རིན་པོ་མེད། ང་ནི་དཔེར་ན་དར་ནག་ཅིག་འདུག་བ། ཨ་མདོ་དང་དབུས་གཙང་གི་དར་ནག་ཇག་ཚོགས་འདུག་དེ་ཚོ་དགྲ་བོ་རྒྱ་དམར་དང་ང་ཁྱད་པར་མེད་ད། ཇོ་བོ་རིན་པོ་ཁྱད་པར་མེད། ཨོ་ད་དེ་ངས་ཁྱོད་རང་ལབ་ཡིན་ད། ང་དགྲ་བོ་རྒྱ་དམར་དང་ཁྱད་པར་མེད་ད།